འདི་ན་མང་པོ་འདྲ་ཅིག་ད་ལེ། འདི་ཁྲོམ་དེ་ཡང་གསར་པ་འདྲ་ཆགས་འདུག་ཁོང་ལྟ་ཚོར་ག་འདྲ་ཡོད་དེ་ཁྲོམ་ལམ་དེ། ཡག་པོ་འདྲ་ད་དེ། ཡག་པོ་འདུག་ཧེ་ཧེ་ཡ་སྐུ་ཚེ་རིང་། འདི་ནི་གསར་པ་འདྲ་ཆགས་ད་འདྲ་མི་འདྲ་མང་པོ་ཕེབས་ཚར་ད་ལེ་ཡ། ཁོང་ཕ་ཡུལ་ག་ནས་རེད། ཡ། ང་སྟབས་བདེ་མ་རེད་ཡ། ཨོ་ཧེ་ཧེ་སྐུ་ཚེ་རིང་ཨ། ཨོ་ཁོང་ད་ལྟ་དེ་ལ་ཚ་པོ་འདུག་བ། ཁྱེད་གཉིས་གཅིག་ལ་དྲིས་ན་ཆོག་ས་འདུག་ཁོང་ཨ། ཁྱེད་ཅུང་མ་རེད། ཨོ་ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ། ད་ལྟ་བསྡད་མེད་ཟེར་ཁོང་། ཡ་ཁོང་ད་ལྟ་བསྡད་ས་ད་ཕ་རྒྱ། ཁོང་བསྡད་ཡོད་ཤེས་མ་རེད་ལ། བཀྲ་ཤིས་བདེ་ལེགས་ལགས། ད་བསྡད་ཡོད་མེད་ལ། ཡ། ཡ་ཁོང་རྣམ་པ་སྐྲག་འདུག་ད་ཡ། དེ་ཡ་ཅི་རེད་ད། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཡ་ད་དེ་ནི་འདི་བྱས་དེ་ནི་ཡར་མ་འགྲོ་ཚ་པོ་ད་ད་དེ་ཚ་པོ་ད་ལེ། ཁོང་དྲིས་ན་ཆོག་རེད། ཁོང་ཁོང་ལ་དྲིས། ཁོང་ཁོང་རེད། ཡ་དེ་དེ་ན་སྐད་ཆ་ཉུང་ཉུང་ཅིག་དྲི་ཡ་ད། ཡ། ཡ་སྟབས་བདེ་བའི་བསམ་བློ་འདི་ནི་ཡར་མ་ཅིག་འགྲོ་རེད། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་སླེབས་ད་འོ་ལེ་ད་ཏག་ཏག་1000་རེད་འདུག་བ། ཨ་ནི་མུ་མཐུད་ནས་ཇུས་འགོད་ཅིག་སླེབས་རོགས་གྱིས་བཀའ་དྲིན་ཆེ། དེ་ནས་འདི་ནས་ཡར་མར་འགྲོ་ས་འདྲ་ཅིག་ད་ཅིག་འགྲོ་བ་རེད། འདི་ནས་གསར་པ་འདྲ་ཡིན་ས་རེད། ཁྲོམ་ལམ་གསར་པ་འདྲ་རེད་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་ཐད་གཏོང་དེ་ཇུས་འགོད་ཅིག་ལབ་རོགས་གྱིས་བཀའ་དྲིན་ཆེ། ཡ་མི་ད། ཡ་ཡ་ནི། ཡ། ག་པར་འགྲོ་ཉེ་བ་ད། ཁྱེད་ག་ནས་ཕེབས་ན་ཁོང་། ཞབས་བྲོ་རྒྱག་ད་ས། ཞབས་བྲོ་ན་ཞབས་བྲོ་རྒྱག་ད། ཆ་རྒྱག་ཞབས་བྲོ། དྲན་ཏེ། ངོ་མ་རྒྱག་ཡའོ། ངེད་ཀྱི་ནི་ཕར་འགྲོ་མ་རེད་ནི་ཕར། ང་རང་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 ། འདི་ནི་ཕར་འགྲོ་མ་རེད་ནི། ལགས་སོ། ཁོང་ལ་ངོ་མ་སྣང་བ་དགའ་པོ་ཡོད་རེད། ངོ་མ་ཡོད་རེད། སེམས་ཁམས་དགའ་པོ་ཅིག་དེ་འདྲ་གི་མི་སྣ་ཁྱད་པར་བ་རེད་འདུག་བ་ཅིག་ལྟོས་དང་། སྐྲ་ཤ་ཚ་མོ་ད་ལེ་ལ་དབུ་སྐྲ་དེ། དབུ་སྐྲ་དེ་རྒྱ་སྐྱོང་ལོ་མ་འདྲ་ད། དེ་ཁྱེད་ལ་ཡིན་དེ་འདྲ་ཁྱོབ་ཚ་མོ་རེད་འདུག་བ་དབུ་སྐྲ་དེ། ད་འདི་ང་མི་སྐད་གྲགས་ཆེན་པོ་རེད་བ། དེ་མི་མང་པོ་ཅིག་ད་ད་ནོར་འགྲོ་ཆེ་ཤེས་སང་འདྲ། མིང་འདྲ་པོ་ཟེར་གྱི་དེ་མི་མང་པོ་ཡོད་རེད་བ། དེ་རྐང་བཙུགས་ནས་རྟགས་མཛོ་བརྒྱབ་པས། ཨོ་ལགས་སོ། ཨ་ནི་ཕ་ཅན་འགྲོ་ཨ་ནི། ལགས་སོ། ཨ་ནི་ཚ་པོ་རེད། རོགས་པ་རེད། ངས་ཁྱེད་རོགས་པ་ཅིག་བཙལ་ཡོང་ཨ་རྒན་ཁོང་། ལགས་སོ། འདི་ནས་ཡར་ཅིག་འགྲོ། རོགས་པ་ཁོང་འདི་ན་ཅིག་ད་ད་དེ་བྲེལ་ཟིན་ས་རེད། དེ་ནས་ཡར་མར་ཅིག་འགྲོ་ཨ། ཁོང་སྣང་བ་སྐྱིད་པོ་ད་ལེ། མི་ཞབས་བྲོ་ཅིག་རྒྱག་ག་ཞབས་བྲོ། ཞབས་བྲོ་ཡི་ད་འདི་ན་རྒྱབ་ནི་ནང་རྒྱབ་གཅིག་པ་རེད་ལེ། དེ་ནས་ཕར་ཅིག་འགྲོ་ར། ཁོང་ཨོ་ཐེལ་ཚ་པོ་ལེ་ལ་ཨ་རེ་ཅི་རྒྱ་མོ་རྒྱ་སྐད་ཡག་པོ་ཤེས་ལ། ཧ་ལོ། 今天应该方便吧？ 今天真不行，现在。 呀。 哎呦，这么多美女。 你看， 今天怎么回事不行？以前行，今天怎么回事不行呢？ 今天他在不行。 啊，下次嘛，帅哥。 没事没事。 下次。 今天单单跟他聊一下。 我跟他聊啥？ 都行。ཡ་ཁྱོད་ཀྱི་ཁ་རུ་ཁ་སྐད་ཆ་ཞིག་ལབ་དང་། ཚ་པོ་འདྲ་དང་。 美女，你这么漂亮，你是哪里的？ 我就是本地的。 本地，这里本地的。 对。 成都的吗？ 嗯。 不像哦。 像我，像我。 应该像韩国的美女吧？ 哦，谢谢。 成都哪有这么漂亮？你撒谎了，真的。 这个美女美，采访一下我，快点。这个美女，不要让她跑了，快点。这个美，这个美，快点。 没事， 最美的是你，第二个是她。你这个卖什么？做什么生意？ 卖香。 哦，那可以。你是汉族吗？ 对。 汉族卖藏香，你从哪里香的？ 这个吗？西藏。 不是，你想法卖这个，卖出去，你怎么想的嘛？ 因为我喜欢，我自己用。 哦， 特别好。 味道特别好吗？给我闻一下。 好。 哦，还可以。这么漂亮，真的。 谢谢哈。 这个美女多大？ དེ་ཟེར། ལོ་དེ་གསང་བ་ཡིན་ཟེར་མོ་རང་གི། 秘密。为什么秘密？现在还没卖出去是吧？所以就秘密是吧？是不是？ 你再稍微近一点嘛，他是特别有名的。 啊，没，不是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 。 不是，他是那种演员。 好的。 你跟他好好聊一下， 好的。 配合一下。 聊，这么漂亮，真的。 你来唱。 我们藏族男帅哥一个给你介绍可以吗？西藏的最好的一个男人。 哪个？我听一下。 18岁的有一个。 说不要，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 谢谢，我有喜欢的，有喜欢的。 有喜欢的是吧？真的吗？ 真的呀。 哦。你喜欢的是哪里？藏族吗？汉族？ 藏族。 哦，对，我想你卖藏鞋的话，对。应该是藏族男朋友。 对吧？对。 绝对是。哦，可以，可以。 好的。 不会跳舞吗？ 不会。 为什么？ 卖相嘛，不会跳舞都卖相了。 跳舞的话这么好，你这么漂亮。 下次学一下。 下次学一下，真的。 对。 这么漂亮的，别人面前跳舞的话，真好。真的。哎呀，那没啥聊的了，你已经 有心上人了。 有对象说的啊，不行了。没有对象的话，我最好有一个18岁的，我弟弟有一个，给你想介绍。 谢谢你哦，谢谢。 啊？ 谢谢哦。 谢什么谢嘛？ 心领了，心领了。 心领又没用，没用啊！你已经男朋友对象有的话，这我没啥聊的。真的，这么漂亮。家里面这个有对象是，哎呀，他没用，这么我觉得行不行了，过你就结过三就让我们都过让对象就有些。正宗吗？他真心爱你吗？确定了吗？确定没有的话，现在这里有希望哦，真的。 བོད་སྐད་ཤེས་ལེ། བོད་སྐད་ཤེས་ལེ་ཟེར། ཁོ་བོད་སྐད་ཤེས་ནི་ཁོ་རྒྱ་མོ་ཡིན་ཟེར་བ་དང་འདྲ། ངོ་མ་ཤེས་ལེ་ཟེར། ཁྱོད་བོད་སྐད་ག་འདྲ་ཞིག་རྒྱབ་པས། 脏话说一个嘛。 脏话说一个嘛，我没有学很多。 脏话ཟེར། 啊？ 脏话ཟེར་ར་ཅོག་གི་དེ་ནི་མོ་གི་དེ་ཤེས་ཡོད། དེ་མི་ཚོ་脏话ཟེར་གོ། 脏话再说一下嘛。意思是脏话说一下嘛。 他是说一下脏话说。 哦，这个不会。 开玩笑的，说几句藏语说。 藏语啊，没有学特别多，就会一点什么水果啊、吃的那些我会。 你说一下。 说一下，我喜欢吃。 他俩是你认识的是吧？ 哪个？不认识啊。 不认识吗？ 这不认识啊。 没，等你叫导播，等你弄的。他 哦，那两个美女，快点把美女抓过来，快点。 那个不怎么好看。 好看。 我看好，这个老马刚才今天最好的看你。 没有， 其他没什么好看的。没有，真的没有。 好的，谢谢。 我已经都看完了，你还可以。 好的，谢谢。 我弟弟一个有给你介绍，不行，确定不行吗？ 不行。 那个藏民珍惜你了吗？ 真心的吧？ 真的。用这看一下。 ད་ངེད་འགྲོ་རེད། འགྲོ་འགྲོ། ཁོང་དུ་ཁོང་ནང་འདོགས་ཀྱི་ཟེར། ཁོང་ངོ་མ་ཅིག་རེད། དེ་ཙམ་མ་ཟད་ཡ། འདི་这是藏茶。 谢谢。 尝一下。 好。尝一下。 谢谢啊。ཡ་འདི་ནས་ཡར་ཅིག་འགྲོ་རེད། ཁོང་རོགས་པ་འདི་ན་མང་པོ་ཡོད་རེད། ངོ་མ་ཡོད་རེད། ངོ་མ་འགྲོ་ཁོ་རེད། ཅན་འགྲོ་མང་པོ་ཅིག་ཡོད་རེད། དེ་འདི་ན། འོ་ལེ་ཁྱེད་རྣམ་པ་ཚོ་རྒྱུག་རྒྱུག་གོ་རྒྱུག་གོ་ཨ། ཁོང་ད་ཕེབས་ད། ང་རྒྱུག་རྒྱུག་གོ་ཨོ་ཡེ། འདི་ནས་ཅིག་འགྲོ་རྒྱུག་གོ་ལེ་ཨ། རྒྱུག་གོ་ཁོང་ཚ་པོ་ཡོད་རེད། ད་དངོས་གནས་དྲང་གནས་དེ་སྒྱུ་རྩལ་བ་ཆེན་པོ་རེད་འདུག་བ། ཅེས་བལྟས་ན། ཨ་ནི་འགྲོ་ལ། ཨེ་ནི་ད་རེས་ཨེ་མ་རེད་ནོ། འགྲོ་བོ་མི་ད་ཁོང་ངོ་མ་སྐྲག་ད་ཅི་ཕན་འགྲོ་རུ་གོ་རྩ་ལ། བཀྲ་ཤིས་བདེ་ལེགས། འདི་ནི་སྐད་ཆ་ཉུང་ཉུང་ཅིག་འགྲོ་གི་ད། ཡ། ཡ་ཁོང་ཡིན་ཏེ། 中强哥哥。 བྲོ་འཆམ་ཅིག་བྲོ་ད་ལྟ་འཆམ་འགྲོ་ཡ། ད་ལྟ་བྲོ་འཆམ་འདུག་ཟེར། ཁོ་གཉིས་གཞན་པ་ཅིག་བཙལ་ཟེར། ཁོ་གཉིས་བྲོ་འཁྲབ་འདུག་ཡོད་ཟེར་ནི་མ་ཅིག་འགྲོ། ཞབས་བྲོ་འཆམ། ཞབས་བྲོ་ཁོང་ག་ལེ་འཆམ་རེད། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡོ། ཁོང་ནོ་དང་། སྐུ་ཁམས་བཟང་། ཡེ། ལོ་ལོ་ཡ་ཁོང་རྣམ་པ་ཁྱེད་དེ་ནས་མ་མ་སོང་། མ་ཚད་ རྗེས་མ་ཅིག་རྗེས་མ་ཅིག་ང་དང་རྗེས་མ་ཅིག་དེ་ང་སེམས་པ་སྐྱིད། ན་ཕེབས་ཤོག་ཁོང་ན་ཕེབས་ཤོག་ཁྱེད་མེད་ཚར་དུས་དེ་ནས་ཡོང་མི་ད་ལེ། ད་འདི་ནས་ཅིག་འགྲོ་ཨ། 100%། ཧ་ལོ། ཡ་བཀྲ་ཤིས་བདེ་ལེགས། ཡ། སུ། ཡ། ཡ་ཁོང་ཡིན་ཁོང་ཡ་བྲོས། ཡ་ཁོང་རྣམ་གཉིས་ཅི་ཅུང་ཚེ་རིང་གི་ཚེ་རིང་གི་མི་གོ་སེ། ཡ་ཁོང་ལ་ཅིག་ཡ། ད་ཆེན་འདྲ་ཟེར་དུས། དེ་ཡ་ཨ་རེ་དེ་དེ་ཡ་དེ་ད་མ་འགྲོ་འགྲོ་འགྲོ། ངོ་མ་འགྲོ་འགྲོ་ད། ཡ་ཁོང་སྤྱི་བཏང་འགྲོ་ཡིན་ན་ཁོང་ལ་ཁོང་དེ་བཟང་ད་ལེ། བྲོ་འཁྲབ་ཡ་ཨ་ཡོད། བྲོ་འཁྲབ་ཚར། འཁྲབ་ཚར། བྲོ་འཁྲབ་ཚར་ནས་ནི་སྐད་ཆ་ཅིག་འདྲི་ཡ་ད་ཁྱོད་རེད། ཡ་ཡ་བཀའ་དྲིན་ཆེ་ཨ། ཁོང་འགྲོ་འགྲོ་འགྲོ། ཁོང་ཡན་དུ་ད་ཁ་པར། ཨ་ནི་ཁོང་རོགས་པ་ད་ཁོང་ཁོམ་པ་ཡོད་རེད་ལེ། དོ་དགོང་མཛེས་མ་ཡག་མོ་ཅིག་གཏོང་ཤོག་ཨ་ང་ལ། ལགས་སོ་ལགས་སོ། ཡ་ཡ་ཡ། ཡ་ད་འདི་ནས་ཅིག་འགྲོ་ཨ། ཡ། ཡ་ནི་ལྟོ་ད། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་སླེབས་ཤོག་མི་རེ་རེ་ཇུས་འགོད་རེ་རེ་སླེབས་ད་ཐད་གཏོང་དེ། ཡ་འདི་ན་གཉིས། ཡ། ཁོང་སྤྲོ་དེ་བདག་པོ་མེད་ལ་རེད་ཅེས། ཁྱེད་རྣམ་པ། ཁོང་། འདི་མ་སྐྲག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 ་དེ། འདི་མ་སྐྲག་དེ། སྟག་གཟིག་ནི་མ་རེད་ཅེས་སྐྲག་དགོས་མ་རེད་ལ། ཁོ་ཚོ་ཚང་མ་སྐྲག་དེ་དེ། ཁོང་ཚོ་ཡ། ཡ། སྐྲག་དེ་ཡ་འདི་ནི་བྲེབ་དེ། ད་གཞན་པ་ཅིག་འགྲོ་རེད་འདི་ནི་ཕ། རོགས་པ་དེ་ན་གཉིས་བསྡད་ད་ལ་དེ་ན་མང་པོ་མང་པོ་བསྡད་དེ་ན་ག་ལེ་ཁོང་ག་ལེ་ཅིག་ལབ་ད་སྐྲག་ང་། བཀྲ་ཤིས་བདེ་ལེགས་ལ། དེ་ཡ་ཚ་དང་། ཧ་ལོ་ཧ་ལོ་ཡ། ཚང་མ་བྲེལ་མི་ཚང་མ་བྲེལ། ཁོང་ཉིད་ཨོ་ཁོང་ཡིན། 可以可以可以。 我朋友可以。你让他来。 Hello，你们好，让他来。 Hello。 可以，你们是什么节目？ 这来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 。 这是什么节目啊？ 这个小了，这来。 我们这是相亲。 啊，相亲的。哦， 开玩笑，不好意思，开玩笑的。 他不需要，他10个男朋友。 哦，没事。 这个。 没有没有没有。 这么多。 你们这是干什么的？ 哎，我们给你采访一下，你是不是单身？我们这边有几个单身，给你介绍一下。你的抖音这上在这里，然后你们两个聊天一下，藏族的女人都是，男人都喜欢你了。 不知道啊，你有其他的吗？ 其他没有，这里男的多，现在找不到女人，真的。是吧？真的真的。 但是我不需要。 对，咱说不定，你不要这样说，真的。 有其他的活动吗？没有的话，我们就撤了。 其他活动哎，其他活动什么？ 我不知道，我以为你们这里是那种 这样跳舞嘛，我看一下你。 比如说那种就是趣味那种答题啊什么之类的。 答题什么都有是吧？ 对。 答也可以。 你答什么题嘛？ 我不知道，你们是主持人，你们问我答什么题？对啊，你们是采访的呀，这个东西。 采访是他，他是主任。我今晚来的是， 你多大了？我今天晚。你哪年的？ 我。 这个也是做运营的 ，05年。 我也是采访的。对，同行同行，你好。 哦，你好。 你哪年？05啊？ 对。 看不像吧？ 看着不像。 看着不像老了吧？看着不像老了吧？ 看着像九几的。你猜一下我多大的？ 啊？ 你猜一下我哪年的？ 对，他来自。 18岁。 为什么是他呀？ 啊，对，你猜的对。 猜的对。 18岁。 哎，对。 18岁。 今天晚上这里我们粉丝全部是专门找女人过来的。你不要这样说，不要误会。今天晚上我们两个见面是有缘分的，但是你考虑一下这个方面可以吗？你今天晚上确定我没说啊，慢慢了解一下，考虑一下。 你们藏族男人不要看其他族的女人的，我知道的。 对对对。 真的？ 真的。 你不要这样说，真的。 开玩笑，开玩笑，生意兴隆，好吧，好吧，拜拜，拜拜，拜拜。 ཡ་ད་ང་好好好，谢谢啊。ཡ། ཁོང་རྣམ་པ་ཚོ་ཡ་རྒྱབ་ལོགས་ལ་ཅིག་ས་བཀྲ་ཤོག་ཡ། བཀྲ་ཤིས་བདེ་ལེགས། ཡ། ཁོང་རྣམ་པ་ཧང་ད་ཡ་འདི་ནས་མར་ཅིག་འགྲོ་ད། ཡ། ཧ་ལོ། ད་འདི་ནས་ཕར་འགྲོ་རེད། ད་འདི་ནས་ཕར་འགྲོ་མ་རེད་ནི་ཨེ་ན་ད། ཁོང་ཨ་ན་མང་པོ་ད། ཡ། ད་བྲེབ་དེ་ཁྱེད་དེ་འདྲ་ཅིག་སྤྲང་ཨ་ན་ད་ལ་ཨ་ན། ག་ར་འགྲོ། ཨ་ནི་ཕར་འགྲོ་གི་ན་སྒྱུ་རྩལ་བ་མང་པོ་ཡོད་རེད། སྒྱུ་རྩལ་པ་དེ་ཚོ་ང་ཚོ་གླ་ཁེ་མ་རེད་པ། གླ་ཁེ་མ་རེད། གླ་ཁེ་རེད། ག་ལེ་ག་ལེ་དེ་བཟོ་གི་ཡིན། གླ་མི་ཁེ་ཡ་ཅེ། གླ་ཁེ་ཚོ་ལ་ཁོ་ཚོ་གི་དཔེ་ཆ་བཞག་ན། ཁ་རག་འདྲ་མི་འདྲ་ལོ་རྒྱུས་བཟོ་ནས་སྐད་ཆ་བཤད་ན་ཡག་པོ་ཡོད་རེད་བ། ཁོ་ཚོ་ཁྱི་སྐོར་དང་དེ་ཚོ་བཤད་འོང་དགོས་ན་ང་ཚོ་ཉན་ཤེས་མ་རེད། ད་ག་རེ་རེད་ཟེར་ན་དེ་ཚོ་སྡུག་ཚེ་སྐྱེལ་ནོར་བ་ཡིན་ན་ཉེས་པ་སྤྲང་པོ་བསགས་ཡོད་རེད་ད། ལགས་སོ་ལགས་སོ། དེ་ག་བ་ཡོད་རེད། ཚེ་ནོར་མིན་ནི་ང་ཚོ་ག་རེ་ཧ་གོ་རེད། མེ་ལོང་ནི་མ་རེད། རེད་རེད། བུ་མོ་དེར་ཚེ་བ་ཅི་རེད། ས་ལ། ཁོང་ལ་བཀྲ་ཤིས་བདེ་ལེགས། ཡ། ཡ་ཁོང་སྟབས་བདེ་ཡོད་བསམ་ད། ཡ་ཁོང་རྣམ་པ་ཚོ་འདི་ནས་སྤྱི་བཏང་རེད་ན་འདི་ནས་ཕར་ཅིག་འགྲོ་མ་རེད་ནས། ལགས་སོ། སྐོར་བ་རྒྱག་ཅིག་འགྲོ། སྐོར་བ་མང་པོ་རྒྱབ་ཚར་དུས་ནི་ཕན་ཐོགས་ཆེན་པོ་འདུག་ཡ། བཀྲ་ཤིས་བདེ་ལེགས་ལོ། སྐུ་ཚེ་རིང་ཨ། ཡ། ད་འདི་ནས་ཕར་འགྲོ་ས་ལ། ཡ་རྒྱབ་ལོགས་དེ་གཅིག་འདྲ། རྒྱབ་ལོགས་ལ་ཧ་ལས་པ་མང་རེད། ད། ཡ། ཡ་ཁོང་ལོ་གཅིག་ཡ། ཨོ་ཁོང་ཚ་པོ་ད། སྒྱུ་རྩལ་ཡོད་ས་ད། ཡ། ཨ་ལ། ཨོ་ཁེ་ཨོ་ཁེ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་ཁུ་སྟབས་བདེ་བོ་མེད་ལ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ཁོང་ཨ་ནི་ད་ཅི་རེད་ད་ལ། ད་ཅི་བཟོ། ད་དོ་དགོང་བུ་མོ་རྙེད་ས་མ་རེད། སྤྱིར་བཏང་བུ་མོ་དེ་ཚོ་ཚང་མ་སྐྲག་འདུག་བ། དེ་ནས་ཐད་གཏོང་ནང་ལ་མི་གྲངས་ཞེ་དྲག་ཡོད་ས་མ་རེད། ད་དོ་དགོང་དེ་ཚེ་བྱས་ན། རེད་རེད། མི་སྟོང་ཁ་འདུག་འགྲོ་གི་མི་འདུག་བས། མི་2000་ཁ་ལ་རེ་ཡོང་འགྲོ། 5000་ཡ་ཟེར་དེ་ངས་ཁྱེད་དགོས་ས་ལྟ། ཡ་5000་ཁ་རྒྱབ་ཚར་ཅི་ལ། གླུ་ལེན་བྲོ་ཅིག་འཁྲབ་འགྲོ། བྲོ་འཁྲབ་ཀྱི་མེད། ང་སི་གི་ཟེར་ད་གོ། ཨ་སི་གི་ད་ལྟ་མང་པོ་འཁྲབ་སོང་ཨ། པོ་འདི་ཨ་ན་ཕ་ལ་ཙ་དེ་དགའ་རོང་འདྲ་མོ་བེད་སྤྱོད་གཏོང་ཆེ་དྲགས་ཤག་དེ་ཅག་ཡག་པོ་མི་འདུག་ཁྱེད་མ་རེད། ཁྱོད་མོ་དཀར་ཙ་གི་ང་མི་ཐུབ་པ་ཙ། ཨོ་ཡ། ཡ། ཨ་ནི་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་སླེབས་དང་། དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེད་བ། ང་ཚོ། བརྒྱུད་སྐུར་རེ་ལབ་ནས་ངས་གླུ་ཡག་པོ་ཞིག་བཏང་ལ། རེད། རྐང་བྲོ་མི་1000་རྐང་བྲོ་གཅིག་ལབ་ད། ཁྱོད་ལ་ 1000་གི། 1000་ལས་སླ་བོ་རེད་བ། དོ་ཁུ་མི་1000་གི་ཆེད་ན་གླུ་བཟོ་རྒྱུ་ལས་པ། རྒྱང་ལེན་ཨོ་དེ་ལ་ནང་བཞིན་གྱི། རྒྱང་ལེན་བཏང་ལ་ད། ཁོ་ཚོ་ན་བ་ཅིག་ང་ངོ་ཚ་མ། ཅི་ངོ་ཚ་ཚ་རྒྱུར་སྤྱི་ཚོགས་དྲ་བ་འདི་དེ་རེད། དྲ་བ་རེད་ཟེར་ནས་ངོ་ཚ་མ་དེ་ཡང་། ད་གཙོ་བོ་ཆེ་ཤོས་ཀྱི་ག་རེ་རེད་ཟེར་ན་རྒྱན་རྒྱག་ཡ་དང་ཧོ་དུང་བྱེད་ཡ་དང་འདྲ་མིན་སྣ་ཚོགས་ཅ་ལག་བཙོང་གི་འདི་དཀའ་བོ་ཁ་བོ་ཀ་ལི་ངོ་དེ་ཚ་ན་ཆོག་ང་ག་རེ་དོ་རོ་མེ་ཧྥི་དོ་རོ་རྒྱག་འདི་ས་ཅི་ངོ་ཚ་རྒྱུ། ཡ་ཨ་ནི་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། དང་པོ་ཐད་གཏོང་དེ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་ཁྱེད་དུ་ཡོད་པོ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་རེད་བ། དེ་ནས་ང་ཚོའི་ཁོང་ཟང་ཟི་དེ་ཁ་ཐུག་ཡག་པོ་མ་རེད་འདུག་བུ་མོ་སྐད་རྒྱག་གླུ་ཅིག་ལེན་དྲག་རོགས་དང་པོ། ལགས་སོ་ལགས་སོ། ཁོང་དེ་ནས་གླུ་ཡག་པོ་ཅིག་འབོར་ཞབས་བྲོ་རྒྱག་དེ་འདྲ་བྱས་ཡོང་གི་འདུག་ཡ་ཡ་ཡ། ཨོ་ཁོང་འདི་ན་བཤད་དགོས་མ་རེད། འདི་ན་ལངས་ཤོག་རེད་འདྲ་དུས། དངོས་གནས། པར་འདྲ་མི་འདྲ་འདྲ་མི་འདྲ་རྒྱག་འགྲོ་རེད་ཟེར། འདྲ་མི་ པར་རྒྱག་ན་ག་རེ་བར་དེ། པར་རྒྱབ་ན་ད། ཁོ་བུ་མོ་པར་རྒྱག་ན་མ་ར་ལོ་གཉིས་པར་རྒྱག་ན་མ་རེད། དེ་ཉག་ལ་པར་ང་མཉམ་པོ་རྒྱག་ན་དེ་རུ་ག་ས་ག་ལ་གྲགས་སོང་ཨེ་འདྲ་རེད་དོ་རེད། ཨའོ་པ་རེད། ཕིན་ཕིན་ཝང་ཝུ་ཟེར་ཉིན་སྐད་གྲགས་ཆེན་པོ་མ་དེ་གི་པར་ཡག་མོ་རྒྱག་ད་འོ་ས་དེ་ཡག་མཐོ་འགྲོ་རྒྱུ་རེད། ཚར་ད་དུང་མང་པོ་ལབ་ཚར་ཏེ་ཁོང་གི་ཆེད་དུ། དངོས་གནས། ཁོ་མ་དེ་ངོ་མ་ལབ་དེ། ད་སྐད་ཡང་། ཡ། ཨ་ནི་ཐད་གཏོང་དེ་བརྒྱུད་སྐུར་རེ་སླེབས་དང་། དང་པོ་བརྒྱུད་སྐུར་རེ་རེད་རོ། མི་མགོ་5000་ཁ་ལྷན་གི་ནི་ངས་རྡུང་ལེན་ལྔ་ཐམ་པ་གྲ་སྒྲིག་བྱས་ཡོད་ལ་ད། རྡུང་ལེན་ལྔ། འོ་ཡ། ཨོ། རིང་ལེན་ཐུང་ལེན་འཕྲ་ལེན་སྐད་འཕྲ་གི་བཅས་སྐད་སྦོམ་པོ་བཅས་སྐད་འཕྲ་མི་འཕྲ་སྦོམ་མི་འགྲོ་བཅས་སྐད་སྣ་ཁ་ལྔ་བཅས་ཡོད་རེད་ང་ལ། ངས་ཅིག་རྒྱག་ལ། ལགས་སོ་ལགས་སོ། ཡ་ཡ། སྐད་སྣ་ཁ་ལྔ་ཐམ་པ་ཁོང་གི་སྒྱུ་རྩལ། ཨོ་ཅི་འདྲ་རྒྱག་གི་ཤོད་ཟེར། ཁྱེད་ཚོ་གི་ནང་གི་མི་རེ་རེ་སྐད་སྣ་ཁ་ལྔ་ཟེར་ཉིན་དེ་ཅི་འདྲ་ཡོད་ཟེར། རྗེས་མ་མི་དེ་ཁ་གྲག་འོང་དུས་ངོ་ཤེས་ས་ཡོད་ཟེར། ཤེས་ས་མེད་ཟེར། ཨེ་ངས་སྐད་སྣ་ཁ་ལྔ་རྒྱོབ་ལབ་ད། སྐད་སྣ་ཁ་ལྔ་རེད་བ། ལྔ་ཏག་ཏག་རྒྱག་རྒྱུ་རེད། ལྔ་ཏག་ཏག་ཡིན་ཟེར། ཨ་ནི་ཁྱེད་རྣམ་པ་ཚོས་བརྒྱུད་སྐུར་རེ་སླེབས་ད་ལྟ་ཐད་གཏོང་ན། བརྒྱུད་སྐུར་མང་པོ་བྱས་ཏེ་དོ་ཁུར་མོ་ལ་ལ་རྒྱོབ་ལབ་ད། དོ་ཁུར་རེད། མི་སེ་བསམ་པ་ཡག་པོ་ཐུགས་བསམ་ཡག་པོ་འདི་ལ་བརྒྱུད་སྐུར་མོ་ལ་ལ་བྱས། དན་རྩ་མོ་ལ་ལ་བྱས། ཀོང་ཀྲུའུ་མོ་ལ་ལ་བྱས་ད། ཨ་ནི་ང་གི་མེ་ཕིང་གི་ངའི་སྐད་སྣ་ཁ་ལྔ་དོ་ཁུར་དྲ་བ་ཁ་ལ་འབེལ་ཡག་ལབ་ད། དྲ་བ་ཁ་ལ། འོ་ཡ་མ་སྐྲག་ཤ་ལ་ད། སྐྲག་འགྱོ་གི་ཡིན་ཟེར་ད། 100%ཐམ་པ་ཁོང་ཅི་བཟོ་ན་བཟོ་ས་ད་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལ་ཅིག་འདུག་ཚང་མ་ལོ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་ཚང་མ་ལོ། འོ་ལེ་6666ཟེར་ཅིག་རྒྱག་ཨ་ནི་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་ཚང་ལ་དོ་ཁུར་རེ། ཟེར་ནས་འཕུར་འགྲོ་གྱིན་གོ་མ་འདུག་གི་མིན་གོ། དེ་ཚོ་ཡག་པོ་འདུག་ཡག་པོ་འདུག་ཡ། ད་ཚང་མ་ནང་ལོགས་ཕེབས་ཐུབ་ཡ་མཛད་ཚར་ཏེ་ཉེས་རྡུང་ཁ་ལག་ཅིག་བརྒྱབ་ཚར་འདུག་དངོས་གནས་དྲང་གནས་དཔེ་མགྱོགས་པོ་རེད་འདུག་བ། ཐད་གཏོང་དེ་མགྱོགས་ཚད་ཆེན་པོ་རེད་འདུག་མི་གྲངས་དེ། མི་གྲངས་ དངོས་གནས་མགྱོགས་ཚད་ཆེན་པོ་ཉེས་རྡུང་ཁ་ལག་ཅིག་ཕྱིན་ཚར་འདུག་ཁ་ལག་མང་པོ་མ་རེད་ཨ་ཡོ། ཉེས་རྡུང་ཁ་ལག་ང་གླུ་ལེན་ལེན་གླུ་སྐད་སྐད་ལེན་ཐུབ་མི་འདུག་དངོས་གནས་ལེན་ཐུབ་མི་འདུག་ཆེ་རེད། དེ་མི་གྲངས་2000་ཟེར་ས་ནས་དེ་རྒྱ་ཆེན་པོ་ཞིག་འགྲོ་ཐུབ་མ་རེད། འཛམ་བུ་གླིང་འདི་གི་དྲ་རྒྱ་རེད་མི་ཟེར། མི་རེ་རེ་དེ་ག་ཡང་མི་ཚང་སྐྱེ་གི་མི་མ་རེད། མི་2000་ཉུང་དྲགས་རེད་དངོས་གནས། དེས་མགྱོགས་པོ་ཆེ་ལ་དང་མི་5000་ཁ་འཛར་སོང་ནས་སྐད་སྣ་ཁ་ལྔ་གི་གླུ་དབྱངས་སིང་སྒྲ་ཁུལ་གྱི་ཡོད་ལ་དང་འབྲོག་གླུ་དགོས་ན་འབྲོག་གླུ། རྒྱ་གཞས་དགོས་ན་རྒྱ་གཞས། བོད་གཞས་དགོས་ན་བོད་གཞས། ག་རེ་དགོས་ཀྱི་ཡོད་ལ། ལགས་སོ་ལགས་སོ། ཡ་ཡ། དེ་ནི་ཁོང་རྣམ་པ་ཚོ་ཡི་གེ་རྒྱག་ཡོང་གི་རེད་བ། འབྲོག་གླུ་ཡིན་ན་འབྲོག་གླུ་ཚང་མ་འདི་ན་ཡི་གེ་རྒྱག་ཡོང་གི་རེད་བ། དེ་ཡིན་དེ་ནི་ད་དུང་མུ་མཐུད་ནས་ཁོང་གིས་གསུངས་ན། བརྒྱུད་སྐུར་ཤུགས་ཆེན་པོ་ཅིག་མ་མཛད་ན་ནི་ཡོང་གི་མ་རེད་གསུངས། ད་ཁོང་གི་གླུ་དེ་རིན་ཐང་འདྲ་ཆེན་པོ་ཡིན་ས་རེད་བ། འདང་འདང་འདི་རེད། དེ་ཁོ་པ་གནས་སི་ད་ད་ག་རོ་དཀའ་ལས་ཆེ་རྒྱག་གི་མེད་པ། འགྲོ་སོང་གཏོང་གི་མེད་པ། ཨོ་དེ་བཞིན་ན་ལ་ངུ་ནས། ཡ་ཡ་ཡ། ཨ་ནི་ཚང་མ་ད་བརྒྱུད་སྐུར་མང་པོ་སླེབས་ཡོད་ཟེར། ཨ་ནི་མགྱོགས་པོ་བཟོ་ནས་ད་དུང་ཅིག་ལེན་རོགས་བྱེད། དོ་ཁུར་མོ་ལ་ལ་ཅིག་ལབ་ད། དོ་ཁུར་མོ་ལ་ལ་ཅིག་ལབ་ད། དོ་ཁུར་བཟོ་དེ་འདུག་ཁོང་རྣམ་པ་ཚོ་གི་ཁྲི་13་སྟོང་ཚོ་6་སླེབས་འདུག་སྟོང་ཚོ་7་ལ་ད་མི་300་ཁ་ལག་ཅིག་སྒུག་འདུག་མི་ཡག་པོ་འདི་འདྲ་ལ་དོ་ཁུར་ང་ཚོ་མོ་ལ་ལ་བཟོ་རྒྱུ་ན། དེ་ནས་མུ་མཐུད་ནས་ཁོ་རང་ཚོ་ལ་ཤུགས་ཆེ་རེད་ད། བོད་སྐད་ཀྱི་སྐད་ཡིག་ཐོག་ལ་ཡིན་ན་འདྲ། གང་ས་ཅི་ཐད་ཐོག་ལ་ཡིན་ན་ཡར་མང་རེད་ད། ཡར་རེ་འགྲོ་གི་ཡོད་རེད། ད་ཁོ་ཚོ་ལ་དེ་ནང་ལ་མི་མང་པོ་མ་འཛའ་ཞེས་ཤུགས་མ་ཉར་སོང་ན། དེ་ནས་འཕྲལ་དུ་ཇེ་ཉེ་དེ་ཇེ་མང་དང་ཇེ་མང་བར་འགྲོ་གི་རེད། དེ་ནས་ཁྱོད་ཁྲི་100་ཡོད་ན་འདུག་མ་རེད། དེ་རིང་ཕུ་ན་ཧོ་དོང་ཡིན་འོང་ཡིན་ས་ནས། སང་ཉིན་མི་ན་ཧོ་དོང་ཡིན་འོང་ཡིན་ས་ནས། གནངས་ཉིན་ངོ་ཚོ་རྒྱན་རྒྱག་འོང་ཞོར་དུ་ཁྱོད་ངས་ཀྱོག་ཞིག་ཟེར་དེ་རེད། དེ་ཚར་རེད་ཁྱོད་རང་ཚོ། ངོ་མ་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཡ་ཨ་ནི་ཚང་མ་ནང་ལོགས་ལ་ཡར་ཅིག་ཕེབས་རོགས། དེ་ཕེབས་ཚར་དེ་ཨ་ནི་ང་ཚོ་གྲངས་ཀ་དེ་ཡར་ཅིག་འགྲོ། དེ་ནི་ཁོང་གི་གླུ་མགྱོགས་པོ་བྱས་ནས་ལེན་རོགས། ལགས་སོ། ད་མགྱོགས་པ་ཡིན་མགྱོགས་པ་ཡིན། ལགས་སོ། ཁོ་ཚོ་མི་ག་ཚོད་ད། 2000་ཁ་ལག་ཅིག་དེ་རེད་མ་རེད་མ། ཅི་སྡུག་ན་3000་མེད་ན་ཡོད་མ། དམའ་ན་3000་དགོས་རེད་ལབ་ད། 3000་ཨེ། ཨོ་ཅི་དམའ་ན་3000་མེད་ན་དེ་ང་སྐད་མང་པོ་དེ་ག་བ་རྒྱག་ཏུ་ཡོད་རེད་ནི། ཨ་རོ་ཡ། 3000་སླེབས་འགྲོ་ས་དང་བརྒྱ་ཆ་100་སླེབས་འགྲོ་ས། བཟང་ཡང་སྐྱིད་པོ་ངས་བཟང་ཡང་། ང་ཡི་ང་ཅི་བཟང་ཤེས་མེད་པ། ཨེ་འདྲ་ཡིན་ཤེས་ལ། ཨ་རོ། ཡ་ཡ། ཨ་རོ། ད་རྒྱུ་ཁོ་མོ་ལ་ལ་ཅི་ལབ་ད། དེ་ངས་འདི་རེད་འོ་ལབ་ད། ལགས་སོ་ལགས་སོ། ཡ་ཡ། ཆུ་མོ་འབབ་དུས་བླ་མ་ཚོ་ཟམ་པ་ལས་དེ་མ་སོང་། ཆུ་མོ་ཡང་ཀུ་ཡང་ཀུ་ཟམ་པ་འོག་ནས་ལང་ཀ་ཡོད། དེ་བུ་མོ་སྐད་རེད། བུ་མོ་སྐད། ཀི་ཡ་པ་ཡ་ཡོད་རེད་ད། ཡ་ཅི་ག་ང་ཀི་ངོ་མ་དེ་རེད་ས། དོ་ནོ་ཡ་པ་ཡ་ཡོད་རེད་ད། ད་རྒྱུ་ཀི་མོ་ལ་ལ་ཅི་ལ་ད། ཀི་ཡ་པ་ཅོ། ཕ་རི་སྤང་ཁ་ལ་དེ་ལ་དགའ་མོ་ཀོ་ཅི་ཕོ་ཡོ། ཀོ་མཐའ་ལུང་གི་ལ་ལྕགས་འདི་ཆུང་འདྲིས་ཤམ་པ་ལ་སྤྲད་ཤོག་དེ་ཕོ་ལུ་མོ་ལུ་ཀི་རེད། དེ་སྐད་ན་ང་ཡོད་རེད་ལ་སོ་ཨ་ནི། ཨོ་ད་མི་ཁྲི་ཁ་ལ་མ་རུང་རྐང་གཅིག་འདི་ཉི་མེད། ཁྲི་ཁ་ལེ། ཨོ་ཡ་ད་ཁོ་རང་ཚོ་རྒྱུག་གི་ཡིད་བརྟན་དེ་ད་ང་ཁྱེད་རང་ཚོ་བསྟན་གྱི་མེད། ད་ཁ་མོ་བསྟན་གྱི་མེད། ད་ང་སང་ཉིན་འཕུར་འགྲོ་གི་ཡ། ཁྱེད་རང་ཚོ་ད་པ་བསྟན་རྒྱུ་ངས་ངོ་ཤེས་བཟོ་གི་མེད། ཡ། ཚང་མ་གི་ལྗིད་ཁོག་རེ་རེ་སླེབས་ད། ལྗིད་ཁོག་རེ་རེ་བ། དེ་ཚེ་ཡར་ཕྱིན་ཚར་དེ་ནི་ལམ་སང་ཁོང་ལ་དེ། ད་གླུ་ད་དུང་གསུམ་ཡོད་རེད་ལེ། སྣེ་ཁ་གསུམ་དེ་ཡིན་ཡ། ལམ་སང་ཡིན། ལམ་སང་བཏང་གི་གནད་འགག་ཡོད་རྒྱུ་མ་རེད་བ། ད་མི་ཁྲི་མིན་གཏོང་གི་མེད། ཁྲི་ད་ལྟ་ཁོང་ཚོ་དབྱར་རྩྭ་བརྐོ་འགྲོ་འགྲོ་དེ་སྐབས་ལས་དེ་ཚོ། ཡ་ད་ཤེས་ཀ་མ་ཅག་5000་ཅིག་ལབ་དེ། 5000་མི་5000། 5000་མ་རྒྱུག་གི་ཅིག་ཁོང་ཁོ་མི་1000་ཟེར་ར་ནི་གཏོང་མ་བཏང་། ཡ་ད་སྐད་མོ་བཟོ་འདུག་ད་ལ། ད་ང་ཡ་ད་ལྟ་ཐད་གཏོང་ནང་གསན་གཟིགས་གནང་མཁན་2000་ཁ་ལག་ཅིག་འདུག་ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཚང་མ་ལོ་བསྐྱར་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དང་། བསྐྱར་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས། ཨ་ནི་ཁོང་གི་བརྒྱ་ཆ་100་གླུ་ད་རུང་གསུམ་ཡོད་རེད་བ། སྣེ་ཁ་གསུམ་དེ་ཡིན་མ་འབོད་གི་ཡིན་གསུངས་ད། འོ་ལེ། གླུ་སྙན་པོ་ཡོད་ཡོད་ས་ད་ཟེར། ད་ལྟ་དེ་ལ་མི་སྙན་པོ་མི་གདའ་ཟེར་རེད། ད་ལྟ་དེ་ལས་ད་ལྟ་དེ་སྙན་པོ་འདུག་ཟེར། ད་མ་གོ་ཡོད་ད། ཡ། ད་2000་ཁ་ལག་ཁྱེར་ཚར་འདུག 3000་ཡོང་རེད་ད། 3000་ཕན་མ་རེད། ང་ད་གི་ལབ་སོང་བ་5000་ཅིག་ལབ་ད། 5000། རྒྱུ་ཀུ་མོ་ལ་ཅིག་ལབ་ད། 666་རྒྱོབ་ལབ་ད། ཨ་ནི་མ་བ་འགྲོ་གི་རེད་དངོས་གནས། ཡ་666་ཟེར་ནས་ཧྲང་རིན་ཟེར་ཅིག་རྒྱབ་ད་ཁྱེད་རྣམ་པ་ཚོས། འོ་ལེ། ཨ་ནི་འདི་ཁྱི་མོ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་རོགས་ཨ། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་ཨ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་ཅིག་བཀའ་དྲིན་ཆེ། རྙིང་མ་དེ་ཁྲི་23་རེད་འདུག་ཨ་ནི་ང་ཚོས་དང་པོ་ཁྲི་30་ལ་ཡར་ཅིག་སླེབས་རོགས་ཨ། རྙིང་མ་དེ་ཡང་ཏོག་ཙམ་དེ་འདྲ་ཅིག་ཤུགས་ཅིག་རྒྱབ་དང་། རྙིང་མ་དང་བརྒྱུད་སྐུར། ཨ་ནི་འདི་དོ་ཁུར་སོང་བརྗེད་ཉན་གི་མ་རེད་བ། འོ་ལེ། ཡ་ལ་ད་ཕར་ལེན་གཏོང་དགོས་མ་རེད་ནི། ཁོང་རྣམ་པ་ཚོ་གི་བརྒྱུད་སྐུར་ཤུགས་ཆེན་པོ་རྒྱག་ད། བརྒྱུད་སྐུར་ཤུགས་ཆེན་པོ་རྒྱག་ཕར་ལྟ་འདུག་དེ་རེད་བ། འདི་གཅིག་ལྟོས་ད། གཞན་བརྒྱུད་སྐུར་དྲང་མོ་རྒྱག་ཤེས་མ་ད། ལུ་ལུ་ལུ་ཨོ་སི་རྒྱག་ཤེས་ད། ད་བ་ཁ་ཤས་ག་རེ་རེད་ཟེར། ཧྲང་རེན་ཧྲང་རེན་ཟེར། ཨོ་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཡ། ད་ལ་ང་སོང་ཡོད་རེད་དེ་ཕར་བཀོག་དགོས་མ་ཡིན། ཁོང་རྣམ་པ་ཚང་མ་སྒུག་འདུག་ཁ་ད། ཡ། འདི་ན་ཁོང་རྣམ་གཉིས་འདི་ན་ཡ་ཕེབས་དགོས་ཡ། ཡ། ཁོ་ཚོ། ཡ་འདི་ན་ཁ་ཚ་པོ་ཡོད་རེད། འདི་ན་གཅིག་ཕེབས་ཡོང་རོགས་གྱིས་ཡ། ད་འགྲོ་ཚར་ཏེ། ད་འགྲོ་འགྲོ་འགྲོ་ད་ལེ། ཅི་ཡིན་ན་ད་འགྲོ། ད་ཀྱི་དགའ་དགའ། དེ་ཁོག་འགྲོ་དར་ཟེར། ག་དེ་སུ་ད་ཅོ་ཡག་པོ་བྱེད། ཡ་ལ་ད་སྐད་ང་སོང་ད་ཁོ་ལ་ནང་མོ་དྲང་མོ་དགའ་རེད། ང་གི་ནང་མོ་སྤྲོ་དར་ཟེར། ཁོ་ཅེ་དེ་བཤད་ཅེ། འདི་ནི་ཕ་ཅིག་འགྲོ་རེད། ཅིག་འགྲོ་གི་མ་ནི་ཡང་ན་གླུ་དེ་ཕར་ལེན་དགོས་ཟེར་གང་འདྲ་བཟོ། དེ་ནས་མ་སྐོར་ར་ཅིག་རྒྱག་ཅིག་འགྲོ་ག་ནང་མོ་ཅིག་མོ་ཅིག་ད་ལེ་ད་འགྲོ་ཅིག་ཡ་འདི་ནི་མ་ཅིག་འགྲོ་རེད། ཡ་བརྒྱུད་སྐུར་རེ་སླེབས་ད། དང་པོ་མི་རེ་བརྒྱུད་སྐུར་རེ། ཡ་དེ་ན་སྤྱི་བཏང་ཡིན་ན། རྒྱབ་ལོགས་དུ་བ་ལ་ད། མི་འདྲ་མི་འདྲ་ཁོང་ཡ་ཡ། བྲེལ་ཚར་ཏེ། ཡ་འདི་ན་ཅིག་ད། སུ། ད་ཁོང་གི་གླུ་ཅིག་ཕར་ལེན་དགོས་མ་ནི། ང་གི་ལགས་སོ། ཨོ་ཡ། ཨོ་ཡོང་ས་ཞིག་མ་རེད་ལ་སེམས་ཤེས་འགའ་རེ་ལོ། ས་ཀ་ན་དེ་སོང་ན་ལ་སེམས་ཤེས་འགའ་རེ། ཡ། འདི་ན་ལངས་དགོས་འདུག་ཟེར། ཁོང་གཉིས་འདི་ན་ལངས་ན་ཆོག་རེད། གནས་ཀྱི་བཟོ་མི་དགོས་ཟེར་ཡ། ཁོང་ཁོས་ལེན་ཤེས་ཟེར། འདི་ན་ཕེབས་དགོས་ད་གི། ཡ་ཁྱེད་གཉིས་ཆ་ལ་ཡིན། མ་རེད་ཆ་ལ་ལངས་དགོས་རེད། ལངས་ན་ཆོག་ས་རེད། ཁྱེད་ལེན་ཤེས། ལྷ་རུང་ལེན་ཤེས། ཁྱེད་གླུ་ཡག་མོ་ལེན་ཤེས་ལེ། ཡ་ཁྱེད་གཉིས་ཀ་ཡིན། ཁྱེད་གཉིས་ཆ་ལེན་མ་ཤེས་ཁྱེད་མི་བྱུང་། འདི་ན་ལངས་ཤོག་ཁྱེད་ལེན་ཤེས་མ། བུ་མོ་འདི་ལེན་ས་རེད། གླུ་དེ་ལེན་ས་རེད། དེ་རེད། ངས་ལེན་ཤེས་མ་རེད། བུ་མོ་གླུ་ཅིག་ལེན་ཡོང་བ། ཡ་ཅི་འགྲོ་ལ་ཅི་ལེན་འགྲོ་ལ་ཅི། ཡ་ཁྱེད་གཉིས་ཆ་ལངས་ཆོག་ས་ད། འགྲོ་ལ་མ་ཤེས། ང་མི་མ་ཤེས། འགྲོ་ལ་མ་ཤེས། མ་ཤེས། མ་ད་ལ། ག་རེ་ལེན་ན་ཆེ་ཡོང་མ། འགྲོ་ལ་མི་ལ་ཡོང་མ། ཅི་ལེན་ད་འདི་འདུག་རེད། ཡ། ཁྱེད་རང་ཚོ་ཕ་ཡུལ་གྱི་གླུ་ཅིག་ལེན་ད། ཁྱེད་གཉིས་ཆ་ལ་ཡིན། ཆ་ལ་སྐད་འདྲི་གི་མ་རོགས། ང་སྐད་སྙན་གྲགས་ཆེ། ཡ། ད་ང་ད་ལྟ་ར་མི་ཟེར་དེ་གོ་ཨ་ཟེར་ནི་མ་ཟེར། ཡ་འདི་ན་ཚ་ཕེབས་གི། འདི་ན་ཚ། ཨོ་ཁྱེད་མི་ཆོག་ག་འདྲ་ལེན་ན་ཁྱེད་ལ། རེད་རེད་རེད། ཁྱེད་ག་འདྲ་ལངས་ན་ཆོག་རེད། ཡ་འདི་ན་ཚ་ཕེབས་གི། སེམས་པ་ཁྱེད་དེ་རེད། ཁྱེད་ལེན་ན། སེམས་པ་ཁྱེད་དེ་རེད། བུ་མོ་ཁྱེད་ལེན། བུ་མོ་ཁྱེད་ལེན། གླུ་ཅི་ཟིག་ལེན། གླུ་ད་དེ་གི་གླུ་ག་རེ་ལེན་ཤེས་ན། གླུ་ག་རེ་ལེན་ན་ཁྱད་པར་མེད། ད་དེར་གཡོ་ཆུ་ཟེར་རྐང་གཅིག་མེད། ཁྱེད་རང་གི་སེམས་ནང་ལ་ག་འདྲ་ག་འདྲ་ཅིག་ལེན་ཐུབ་ས་རེད། ཅིག་ལེན་ད། དེ་ཕར་ཅིག་དེ་འདྲ་འདུག་རེད། ངོ་མ། ཡ། དེ་ག་རེ་ཡོད་རེད། མ་རེད། འདི་ན་ལྟ་དགོས་རེད། ཁོ་ཡིན། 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 ང་ལེན་ཤེས་མ་ད་ང་ད་ལྟ་འགའ་ཟེར་ཏེ་སི་པ་ཟེར་ཏེ་དངོས་གནས་ཟེར་ཏེ་ཡག་པོ་ཞིག་ཀུན་ས་དེ་ཚོད་ཚོད་ཟེར་བ་འདྲ་ན་ལོགས་སུ་ཡག་པོ་ཡོང་མ་ར། ཨ་ལ། ངས་གླུ་ད་གི་ཁ་ལ་ཡག་པོ་ར་མེད་པ་འདྲ། རང་ཚུགས་ཀྱི་ཟེར་ལེན་དང་ན་ཆོག་ནི་རེད། ཆོག་ནི་ཆོག་ནི་རེད་དེ། ཁྱོད་ཆི་མོ་ཟིག་ཡིན་ན་ཐོན་ནི་རེད་ཟེར་ངས་ཁྱོད་ལབ་ཡོང་བ་ཡིན་མོ། ཡ། ཁོང་རྒྱབ་ལ་གམ་འདུག་ད་འདི་ན་ཚ་ཕེབས་ཡོང་འདི་ན། ཁྱེད་ཅུང་མ་རེད་འདི་ན། ཡ་ཁོང་རོགས་པ་ཅིག་ཕེབས་རོགས་གྱིས་ད་རོགས་པ་འདི་ན་ཡ་ཅིག་ཕེབས་རོགས་གྱིས་ཆ། གླུ་ལེན་མ་ཤེས་ལ་ཁོ་ཉག་རོགས་པ་ཅིག་ཁོང་རོགས་པ་སྐྲག་ད། སྐྲག་ད། འདི་ན་ལངས་དགོས་ཟེར་ཤག་ཅི་བཟོ་དགོས་ད་ངས། ད་ཁོ་གླུ་ཅིག་ལེན་དེ་ར། ཡ། ཨ་ཅིག་ལེན་ད། ཡ་སྤུ་གུ་དེ་ཕར་ཅིག་ཁྲིད་རོགས་གྱིས། ཨོ། ངས་ཁོང་ཤར་ཤོག་རུ་དེ་ནས་འཇམ་པོ་ཅིག་ལེན་རྒྱུ་དང་། དེ་ནས་རྒན་པ། ཁོང་ཁྲིད་དང་ཁོང་ཁྲིད། ག་རེ་ཁོང་། ཁྱོད་ཆི་མོ་ཟེར། ཤར་ཤོག་རུ་དེ་ནས། ཤེས་ག་རེ་ལེན་ན་འདྲེ་དོ་རེད། ཁྱོད་ལེན་ཤོག་རེད་ངས་མཉམ་པོ་དེ་མ་ལེ། ཕ་སྐད་འདོགས་མ་དེ་ནི་ངས་བཟོ་ག་ག་འདྲ་ལེན་དགོས་ད། ཡ། དེ་ཁོང་གི་ཡ་དེ་ཐིག་ལེ་ལ་སོགས་པ་བཟུང་ཡོང་ར་ལ་མ་འདང་ན། ཡ་ཐེ་ཡོང་། ངས་ཤོ་ལོ་ཀ་ཁ། ཨོ་ཁ་པ་ཅི་ད་ཡོ་བཀྲ་ཤིས་བདེ་ལེགས་ལག་ཆ་འདོགས་ཤ། ཡ་ཚང་མ་གི་ཐལ་མོ་ལག་རོགས་བྱེད་ཨོ་ལེ། ཨའི་ལག་ཆ་མང་པོ་བརྡར་རོགས་ཤིག་ཁྱེད་མཉམ་དུ་རོགས་པོ་ཁམས་པ་ཡིན་ས་རོགས་ཁོ་ཚོ། ཨོ་ལགས་སོ་ལགས་སོ་ཡ་ཡ། ཁམས་པ་ལ་ཁ་ཕོ་རུ་སི་ལ་ཤུགས་ཆེན་པོ་ཡོད་རེད་ལ་རྫོང་འདི་ལ་དེ་ལ་ལྟོས་ཡིན་ནམ་དེ་ཚོ་དེ་ལ་འདུག་དཀའ་མོ་རྫི་པོ་སྐྲག་འོང་ག་ད་མི་སྐྲག་འོང་ཟེར་ད་ང་པ་ཆུང་རེད། འདི་ན་ཅི་ཟེར་དགོས། གླུ་བ་ནམ་མཁའ་གི། ཨོ་ད་ག་རེ་གི་ལེན་ན་ཅི་ནམ་མཁའ་གི་ལེན་ན་ཅི་འདུ་བའི་གི་ལེན་ན་ཅི་ཤི་ཐེང་གི་ལེན་ན་ཅི་ཁྱེད་ལེན་ཟེར་ཡིན། ཁྱོད་ནི་རེད་རེད་ཨོ། ཁོང་དྲ་དགོས་རེད་ང་མགོ། རེད་རེད་ཡག་མོ་རེད་ཡག་མོ། ཡག་མོ་རེད། རེད་ངོ་མ་རེད་ད། ད་ཡ་ཡ། ཨ་སུ་ལོ་ས་རང་འདྲ་ཟེར་རེད་དེང་གི། རེད་ངའི་ལག་པ་ནི་ལག་པ་ཡོང་ཏོ་ཁྱོད་ཀྱི་གླུ་ཡག་པོ་ཅིག་སྐད་སྙན་པོ་ཅིག་ངས་ཁོ་ཚོ་ལག་པ་དེ་ཚོ་ཡི་གླུ་བ་གི་གཏོང་ཚོ་དེ་ངས་ཁོ་ཚོ་ལ་ཕར་ངོ་ཡ། ཐིག་ལེ་ཟིག་ན་ཆུང་འདྲ་ལེ། འདི་ཤོ་ལོ་ཀ་ཁུར་མ་ཟིག་ན། ཆོག་རེད་ཆོག་རེད་ཆོག་འཁོར་བའི་སྣང་བ་སྒྱུ་མའི་ལྟད་མོ་ལ། ཞེན་ཆགས་སེམས་ཀྱི་འཛིན་པ་དམ་ཁྲིག་ཁྲིག་འཇའ་ཚོན་རི་མོ་གུར་ཁྱིམ་ཧུབ་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། ཀྱེ་མ་ཡ། ཀྱེ་མ་ཡ། འཇའ་ཚོན་རི་མོ་གུར་ཁྱིམ་ཧུབ་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། ད་རང་དེ། ཡ་དེ་ལ་ཡ་ཐེ་གོ་ལེ། ད་དེ་ལ་ཡག་པོ་དྲང་མོ་ལེན་དེ་ཐེ་དགོས་ས་མ་རེད་དེ། ཐེ་ནི་ཡ་ཁོང་གཉིས་ཆ་ལ་ཡིན་རོ་ཆ་ལ་མཉམ་གཞས་ཅིག་ཡག་པོ་ཅིག་བཏང་དགོས་མ་རེད་བ། ཁོང་གཉིས་ནང་བུ་མོ་སྐད་སྙན་པོ་ང་སྐད་ཡག་པོ་མི་ད། སྐད་སྙན་པོ་མི་ད། བུ་མོ་སྐད་ཡག་པོ་ད་དེ་མི་ད་ག་བ་ཡོད་རེད། མ་རེད་དེ་ཕོ་ཚོ་ལ་ཡང་ཕོ་ལ་ཕོ་སྐད་ཡོད་རེད་ལེ། ལགས་སོ། ཨོ་ལེ། ད་བུ་མོ་ཅི་དེ་ལེན་དེ་ངས་ལེན་ཤེས་ས་ད་ལ་ད། རེད་རེད་ཡ། དེ་མཉམ་པོ་ལ་ལེན་རྒྱུ་ཟིག་ད་ཅི་ཟིག་ལེན་གོ། བུ་མོ་གླུ་བ་ཡིན་ས་རེད་གླུ་མ། མ་རེད་མ་རེད། ད་མཉམ་པོ་ལེན་རྒྱུ་སུ་མང་གོ། ཁྱེད་གཉིས་མཉམ་པོ་ལེན་རྒྱུ་མི་ད། མཉམ་པོ་ལེན་རྒྱུ་མིན་ན་ཁྱོད་ཀྱི་ཡང་ཁྱོད་ཀྱི་ལེན་རྒྱུ་དེ་ལེན། ད་དེ་ཁྱེད་ག་རེ་ཡིན་ན་ཡིན། ཁྱོད་རེད། ཨོ་ལེ། ག་འདྲ་བཏང་ན་ཁྱོད་རེད། ཤར་ཕྱོགས་རི་བོ་རྩེ་ནས་འཇམ་པོ་ཨེ་ཤེས། ཨེ་ཤེས། ཨ་ལ་བ་ལ་ཤེས་འདུག་འདུག་པ་ཙེ་ཤེས་མི་འདུག་ད་པོ་མ་ཙེ་འདྲ་ཡོད་མ་ཕ་ཙེ་རྩམ་པ་འཐག་དེ་ལས་ཕ་ཧྲེ་ཙ་རྒྱ་ལས་ཕ་རྒྱ་དུ་གོ་རེད། ཁྱེད་དྲག་རེད་ཇོ་རེད། ཡིན་གཅིག་མིན་གཉིས་ཀ་ཁ་ཚོ་བགྲོ་གླེང་ཡིན་མི་དེ་འདྲ་མི་ཨ་འདྲ་ཅིག་དགོས་རེད་ཡོད་མ་དེ་ད་ཡག་ལས་ཀི་རྫོགས་ཡར་ཚང་མ་སྐྱེས་པ་འདེན་ཤོག་དེ་དེ་རེད་དེ་རེད། ཡི་གེ་ད་ཆ་ཕི་ལེ་ནི་ད་གོ་མ་འདྲེ་མ་ལོག་དེ་ལས་འདྲ། ཐོས་མ་སི་ལེན་ལོ། ཨ་ལ། མཉམ་པོར་མ་ཤེས་གི། མཉམ་པོར་མ་ཤེས་ན་འོ་ཁྱེད་མི་ཅུང་གཅིག་ཁོ་ན་གཅིག་གཅིག་པ་ལ་གཅིག་བཏང་ཤོག་ད་གཅིག་བཏང་ཤོག་ད་འདྲེ་པ་རེད། ཡིན་པ་ཨ་ཡ། ཨོ་ཡིན་པ་བཏང་ག་རེ་བཏང་ན་ཆོག་རེད། ཡིན་པ་ག་རེ་བཏང་གིན་བཏང་གཅིག་བཏང་ཤོག་མང་གི་བཏང་མ་གི། ད་གི་རང་གི་ལ་ཡ་དེ་བཏང་ཤོག་ཤ་ཤོག་རུ་ག་རེ་ཡིན་ན་དེ། ཨ་ལ། ད་ཁྱེད་རང་ད་ཁྱེད་རང་ད། ཁྱེད་ལ་མི་སེམས་མ་ཟེར་མི་སེམས་མ་ཟེར། ཁྱོད་ལག་པ་དང་མཁྲིས་མ་གྱི་ཁོ་འདང་ས་ག་ད་བར་བ། ད་ཁྱེད་དང་དེ་ཁྱོད་ག་རེ་གཉིས་ཀྱི་རྨི་ལམ་བཟང་། ཨ་སུ་དེ་དེ་ད་མི་ཤེས་གི། ཨ་སུ་དེ་མ་ནི་སྔ་མ་ཟིག་ཧུ་དེ་རེད། ཨ་སུ་གི་ངའི་ལོ་ཟིག་ལེན་ཐ་མོ། དེ་ངའི་ཤོ་ལོ་ཀ་ཁུར་མ་ཟིག་ལེན་ཐ་ན། དེ་མ་ནི་སྔ་མ་ཧུ་ནི། ག་འདྲ་བླངས་ན་ཆོག་རེད། ང་ལ་དྲི་དགོས་མ་རེད་བ། རེད། ཁྱེད་ག་འདྲ་སྟབས་བདེ་ག་འདྲ་དགའ་ན་དེ་བྱས་ཆོག་རེད། ང་ཚོ་འདི་ན་འགྲིག་གི་ཟེར་ནས་དམིགས་བསལ་ཡོད་མ་རེད། དེ་ཡིན་དུས་ཁྱེད་ག་རེ་ཡིན་ན་དེ་ཡིན། ཡ། ད་ངས་འདི་དེ་ན་ཆ་ཚང་ཟིག་ཅིག་ལེན་ཡ་རེད། ཨོ་ལགས་སོ་ཡ། ཨོ་ཡ། ལགས་སོ། བཀྲ་ཤིས་བདེ་ལེགས། ད་སུ་དེ་ལས་དུ་ཆ་ཚང་ལེན་ན། འཁོར་བའི་སྣང་བ་སྒྱུ་མའི་ལྟད་མོ་ལ། ཞེན་ཆགས་སེམས་ཀྱི་འཛིན་པ་དམ་ཁྲིག་ཁྲིག། འཇའ་ཚོན་རི་མོ་གུར་ཁྱིམ་ཕུབ་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། ཀྱེ་མ་ཡེ། ཀྱེ་མ་ཡེ། འཇའ་ཚོན་རི་མོ་གུར་ཁྱིམ་ཕུབ་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། དགྲ་གཉེན་ངེས་མེད་འཁོར་བའི་རི་གྲོང་ན། ཆགས་སྡང་ཕྱོགས་རིས་འཐེན་འཁྱེར་ཡ་ལ་ལ། མི་ཚེའི་ལམ་འཕྲང་རིང་མོའི་གྲུ་ཁ་ན། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། ཀྱེ་མ་ཡེ། ཀྱེ་མ་ཡེ། འཇའ་ཚོན་རི་མོ་གུར་ཁྱིམ་ཕུབ་འདྲ་བའི། ཀྱེ་མ་འཁོར་བའི་ལས་དབང་སྐྱོ་ལྷང་ལྷང་། ཡ། ཨོ་ལགས་སོ་ལགས་སོ། ཁོང་འདི་ལ་དྭགས་ཆུང་ཆུང་ཅིག་འདུག་ཡ། བྲོས་ཚར་ཏེ། ཡ་ད་ང་ཚོ་འདི་ནས་ཅིག་སྐོར་བ་ཅིག་རྒྱག་རེད། སྐོར་བ། དེ་སྐོར་བ་འགྲོ། ང་རྐང་པ་གཟེར་མ། རྐང་པ་གཟེར་ཁོ་ཡོ། ཡ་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 ཡ། འདི་ནི། ཡ། ཡ། དེ་སྐར་མ་གཅིག་བེད་སྤྱོད་རེ་བཏང་དགོས། ད་ཁྱེད་དེ་ཁ་པར་ཀློག་ད། བོད་གཞས་གཏོང་། གཞས་གཏོང་། ང་གཞས་གཏོང་མི་དགོས། གཞས་གཏོང་མི་དགོས། ཁོང་ངོ་ཤེས་ད་ཡ། ཁྱེད་འདི་ན་ཚ་ཕ་ཡོད། ཁོང་ངོ་མི་ཤེས་ད། ཁོང་ཡ་ངོ་སྤྲོད་ཅིག་བྱེད་རོགས། ཁོང་དང་པོ་ངོ་སྤྲོད་ཅིག་བྱས་ན་འགྲིག་རེད་བ། ཁྱེད་ཅུང་ས་མ་རེད་བ། ངོ་སྤྲོད། ཡ་འདི་ན་ཚ་ཕ་ཡོད། ཁོང་གི་སྐྲག་དགོས་མ་རེད། ཁོང་གཤིས་ཀ་ཡག་པོ་ཡོད་ཡ། ཁོང་སྐྲག་དང་ཟེར་ཟེར་ཟེར། ཁྱེད་སྐྱོན་མ་རེད། རྩེད་མོ་ལབ་གིན་འདི་ཁྱེད་སྐར་མ་གཅིག་ལ་ཁོང་ཡོད། ཁོ་སྐྲག་དང་ཟེར། ད་ང་ཧ་མི་གོ་ད་རེད། སྐྲག་དང་ཟེར། སྐྲག་དང་ལེ། ཏོག་ཙམ་སྐྲག་དང་ཟེར། ཆེན་པོ་སྐྲག་མི་དང་ཟེར། དེ་ཏོག་ཙམ་སྐྲག་དང་ཟེར་ཁོང་། ཁོ་ང་ཚོ་སྐྲག་ཚར་རེད་ད། སྐྲག་ཚར་རེད། ད་སྐྲག་ཚར་ལེ་རེད་ཟེར་ཁྱེད། སྐྲག་ཙི་མ་སྐྲག་ད། ད་སྐྲག་མ་སྐྲག་ད་སྐྲག་མི་དང་ཟེར། དེ་འདི་ན་ཚ་ཕ་གི། ཡོ་ཆེ་དེ་ང་ལ་སྤྲད་ཀྱི་རྣམ་པ་ང་རུ་འགྲོ་ཆོག་ཟེར། ཨ་ཡ་འདི་ན་ཚ། སྐྲག་མི་དང་ན་ཁོང་འདི་ན་ཚ་ཕ་གི་རོ། ཆ་ལ་ཡིན། ཡ་ཡ། ཡ་ཤ་ཁོང་གི་ཁྱོད་ཀྱི་བ་ངི་འདྲ་ལ་ཤི། ཡ་ཁོང་འདི་ན་ཚ་ཕ་གི། ཁོང་ངོ་སྤྲོད་ཅིག་བཟོ་དགོས་རོ། ཁོང་འདྲ་ཡིན་ན་འཁྲབ་ཁྲིད་པ་ཆེན་པོ་ཅིག་རེད། འཁྲབ་སྟོན་པ་ཡང་ཆགས་བསྡད་ཡོད་རེད། གཙོ་བོ་ད་འཁྲབ་སྟོན་རྐྱང་རྐྱང་བཟོ་ཡི་རོ་ལེ། དབུ་དེ་ལ་དབུ་སྐྲ་དེར་ཤ་ཚ་མོ་ད་ལ། དྲང་མོ་བྱེད་མི་ད་ཚེ། ངོ་ཐིམ་པ་དང་། ཐིམ་པ་དང་། ང་ཧ་མི་གོ་ད། ཁྱེད་ག་ནས་རེད་ལ། 什么意思嘛？叫他过来。 ཁྱེད་འདི་ན་འོང་ཆེ། ཡ་ཡ་ཡ་ཚེ་རིང་། ཡ་ཀི་ཚེ་རིང་། ཨོ་ཡ་ཀི་ཚེ་རིང་། ལགས་སོ་ལགས་སོ། ཁྱེད་ངོ་ཚ་དེ་ཡིན་ས་ད་ཟེར། འདི་ནས་ཕར་ཅིག་འགྲོ་རེ་ངེད་གཉིས། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ། ཨོ་ཡ། ཁོང་ལས། གླུ་ལེན་ཤེས་རེད། རྫས་ལ་འདིར་ཁོང་གཉིས་ཁ་རོ་རྫོང་འདིར། ཨོ་ལགས་སོ་ལགས་སོ། ཨོ་ཡ་ཀི་ཚེ་རིང་ཨ་ལ། ཨོ་ཡ་གི། ཡ། ཚ་པོ་ཡོད་རྒྱུ་རེད། གཟབ་གཟབ་གྱིས་ཟེར། རེད། ཁོ་ཚོ་མང་ཆེ་བ་གིས་ང་ལ་ཀླད་པ་ཐང་ཐང་ཡོད་མ་ལ་སོགས་པ་དང་ཁ་མིང་རྒྱག་ཡ་དེ་མང་པོ་ཞེ་པོ་ཡོད་རེད། ད་དེ་མི་སེམས་ཉིད་དེ་ཚང་མ་ལོག་ལ་ཁྲག་འགྲོ་མི་འགྲོ་གི་ཡ་ཙོག་དེ་ནས་གཅིག་གིས་གཅིག་ལ་ག་རེ་ཟེར་དགོས་རེད། ས་ནང་དེ་སྐད་ཆ་དེ་བཤད་འོང་ནས་ང་གི་ཁས་ལེན་རེ་གལ་ཡོད་མ། ད་ཁོ་ཚོ་སྤྱི་ཚོགས་ན་ཁྲིད་མི་སྲིད་འདྲེ་འགྲོ་འོང་ཟེར་འདྲ། རྙོག་ཚ་ཟེར་དེ་ག་གདོང་གཏོང་ཆེན་གྱི་ཟེར་དེ་འདྲ་ཁོ་ཚོ་གི་དེ་སྦྱིན་པ་ནས་རྫོགས་འདིར་ང་ལ། ཨ་རོ་ཤེ། ཨོ་ཡ། ཨ་ནི་འདི་ནི་ཕ་ཅིག་འགྲོ་ར། ག་ནི་འགྲོ་ད། དོ་དགོང་འདི་རྒྱལ་ཡིན་ནི་ཡ་མ་འགྲོ་ད། སྦྱིན་བདག་ལ་འགྲོ། ད་དེ་ཚེ་མ་རེད་པས། དེ་ཚེ་མ་རེད་པས། དེ་སུ་ཡ་ཡིན་ཡང་ན་ཁོང་གི་སྒྱུ་རྩལ་ཅིག་ངོམ་རོགས། དང་པོ་ཁོང་འདྲ་ཡིན་ན་སྒྱུ་རྩལ་ཧ་ལས་པ་ཡག་པོ་འདུག་བ། ཐད་གཏོང་འདི་ཚང་མ་གི་བརྒྱུད་སྐུར་ཅིག་སླེབས་རོགས་བྱས་ནས་ཞག་དུ་བ་ལ་ཡིན་ང་ཚོས་ཡ་ཁོང་ཅིག་ཇ་ཅིག་སྤྲོད། ཇ་ག་འདྲ་འདུག་ཅིག་བལྟས་ད། ཇ། ད་ཇ་མེད་ཇ་མེད་དེ་ཇ་མེད། ད་ང་ཇ་མེད་དངོས་གནས་མེད། ཇ་མང་པོ་ཞིག་དགོས་ད། ཡ་ད་ལེན་དུ་ཞིག་དེ་ང་། དེ་ཁོ་གི་མ་ལེན་ཟེར་ན་ང་ལེན་རེད། ཡ་ཨ་ནི་ང་ཚོས་ཇ་དེ་ཞབས་དུ་བ་ལ་བཞག་ཡོད། ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་ཚང་མ་གི་དུས་ད་དེ་འདྲ་ཅན་ཉོ་སྒྲུབ་གནང་དང་ཏག་ཏག་འདྲ་ཡི་དེ་ཡོད་རེད་བ། ཇ་དེ། ཇ་རིག་འཛིན་རྡོ་རྗེ་དེ་དོ་དགོང་ཏན་ཙི་200་ཐམ་པ་ཅིག་བཞག་དེ་ཅིག་དེ་ང་བློ་བདེ་ས་རེད་ལབ་ད། ཁོ་ཚོ་ལ་ཅིག་ལབ་རོགས་བྱེད་ད། ང་གི་ཚ་ཞིག་ཅིག་ལབ་ད། ཇ་རིག་འཛིན་རྡོ་རྗེ་ཏན་ཙི་200་ཅིག་བཞག་དང་ཅིག་ད་ཅིག་ད། དེ། ཏན་ཙི་ཚོ་མ་ཤེས་ན་ཕར་ཕར་ཕར་འགྲོ། ཤ་ཏན་ཟེར་གི་རེད་ཨ། བོད་སྐད་རྒྱག་ཤེས་མ་རེད། ཨོ། རིག་གནས་ཆེན་པོ་ག་བ་ཡིན་དགོས་རེད། ང་རིག་གནས་ཆེན་པོ་ཡིན་ན་ཁྱོད་རིག་གནས་དེའི་ཆེ་ས་རེད། ཡ་ཡ་དེ་ག་ཚོད་རེད་ད། གྲངས་ཀ་ག་ཚོད་རེད་ད་ཅིག་ད་ང་ཚོ། གྲངས་ཀ་ག་ཚོད་རེད། གྲངས་ཀ་ཁྱོད་རྡོག་ན་200་ཅིག་ཤ་ཏན་ཅིག་ལབ་ད། གྲངས་ཀ་ ད་མི་འདི་འདྲ་ལ་རྒྱ་ཁྱོད་ཚོ་ཁྱོད་གྱོང་མིན་ལབ་ད། ངོ་མ་གྱོང་མིན་ལབ་ད། ད་ཡང་ཁྱེད་རང་དུ་བ་རྒྱན་འདྲ་གི་རྒྱ་དེ་དེ་རིང་ངས་མ་ཅོག་མ་ཁྱེད་རང་ནོག་ཡོང་ལབ་ད། དངོས་གནས་ང་ཅང་ལ་ཡག་མོ་ཁོ་མ་གི་ཕྱི་འབྲེལ་སྐོར་རྫོགས་མ་ཡོང་ལབ་ད། དེ་དེ་ཇ་རིག་འཛིན་རྡོ་རྗེ་འདི་གྲོང་བ་ནི་ཞིམ་པོ་ཡོད་རེད། གོང་ཚད་ནི་འཚམ་པོ་ཡིན་གྱི་རེད། རྒན་ལགས་ཀྱི་འདི་ལ་གོང་ཚད་འཚམ་པོ་ཅིག་བཞག་ཡོད་པས། བཞག་ཡོད། ཨ་ནི་འདྲེ་འདུག་རེད། དེ་ཁྱིམ་མི་དང་པོ་རྒན་དེ་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཕེབས་ད། དེ་ད་ཁོ་རང་ཚོ་ཆུ་མིག་དང་པོ་དེ་ཚོ་ལ་ཁྱེད་རང་ལ་རྒྱབ་སྐྱོར་བཟོ་ཅིག་ཁྱེད་རང་རྩ་ལ་ཕེབས་ཡོང་རེད་བ། དེ་ཚོ་ལ་དོ་ཁུར་དང་དེ་ཚོ་ང་འབྲེལ་བ་མེད། ངོ་ནས་ཁྱེད་རང་གི་བ་རྒྱལ་ལབ་དགོས་རེད། ང་གི་རྒྱབ་སྐྱོར་བྱེད་ད་དེ་རང་རེད་བ། རང་མི་ཡག་པོ་འདུག་བསམ་དེ་རེད་བ། ངས་ད་དེ་200་ཇ་རིག་འཛིན་རྡོ་རྗེ་དེ་200་ཐམ་པ་དེ་བཤད་ད་ཅིག་ད་ཁོ་ཚོ་བོན་སེ་མེད་ལ་སྐྱེ་ཅིག་དམག་ཅིག་ཟེར་ནས་ཁོ་ཚོ་རླུང་ལངས་འགྲོ་གི་རེད་ད། ལགས་སོ་ལགས་སོ། ད་ན་དོ་ཁུར་བྱེད་ཅིག་མི་ན་ཤ་སྟན་བྱེད་ཅིག་ཟེར་ནས་ཚེ་ཁོ་ཚོ་རླུང་ལངས་འགྲོ་གི་རེད། ད་ཁྱེད་རང་ཚོ་དོ་ཁུར་བརྒྱ་ཆ་100་ཐམ་པ་དེ་ཇ་རིག་འཛིན་རྡོ་རྗེ་དེ་200་ཐམ་པ་དེ་ཤ་སྟག་བཟོ་རོགས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ལེ། ཕན་པའི་གི་ལ་ཡོད། 200་འགྲོ་མི་འགྲོ་ཡོད་ས་མི་གདའ་རྒན། ད་ལྟ་ག་ཚད་རེད་ད། ད་ལྟ་87་རེད་ཚར་འདུག་བ། བཅུ་ཁ་ལག་ཅིག་ཡོད། ཨོ་ད་བཅུ་གྲངས་ཀྱི་བཅུ་གྲངས་ཀྱི་ཤ་སྟག་ཅིག་རེད། དེ་200་རེད་ད། དེ་ང་གཉིས་གཅིག་འདི་གི་ཡིན་ཡང་འོ་གེ་ལ་འགའ་དགོས་འདུག་ད། ཇ་དེ་ས་གཞི་མ་བཟོས་ན་ཁ་རུ་དེ་ཇ་རྒྱབ་དེ་ལ་འདྲ་ཡོང་འགྲོ་རེད་ལ། དེ་ཇ་ཅིག་ཡ་ས་གཞི་རྒྱབ་དགོས་ན་བློ་ཡི་ཁུ་ཡི་མི་ཡི་གེ་འདི་ཅིག་ལྟ། ཇ་ཡི་གེ་འདོན་ཤེས། འདོན་ཤེས། བོད་ཡིག་ཡོད་རེད་པ་རྒྱ་ཡིག་རེད། བོད་ཡིག་རེད་ཡ། ཁོང་ཅིག་ བོད་ཡིག་ཡོད་ན་འདོན་དགོས་ཙམ་འོར་ང་། ཤེས་རེད་དེ་གོ་མི་ཆུང་རེད་ཁྱེར། མི་ཆུང་དང་ཡི་གེ། བཞི་པ་ཟེར་བཞི་པ་གི་ཇ་རི་མོ་དེ། རི་མོ་དེ་ན་ཡིན་ལ་ཟེར། བོད་རྒྱ་གདོང་། བོད་རྒྱ་གདོང་མ་ཟིག་གོ། ཨ་རོ། ཨའོ། ལགས་སོ། ངས་སྐད་ཆེ་རྒྱག་ཨ་རང་ལ། རི་མོ་དེ་ནང་དེ་ནང་དེ་ནི་ཟེར། རི་མོ་དེ་གི་ནང་དེ་ནི་ཟེར། ནང་དེ་ཟེར། ཨེ་འདྲ་ཤོག་བུ་གཅིག་ལ་རྒྱག་བྱ་རྒྱུ་རེད་པས། རེད། ཤོག་བུ་གཉིས་ཡོད་རེད་གཉིས། ཨེ་འདྲ་ཤོག་བུ་གཉིས་ན་གྲངས་ཀ་ཨེ་འདྲ་ག་ཚད་ཡོད་རེད། ཨེ་འདྲ་ག་ཚད་ཡོད་རེད། གྲངས་ཀ་གཉིས་ལ་50་ཡོད་རེད། གཅིག་ཨ་ནི་ཁོང་མཁས་པོ་ཡིན་དྲ། ཡག་པོ་ཡིན་དྲ། ནམ་རྒྱུན་ཁྲོམ་ར་སྒང་དེ་ཁ་རུ་ཇ་མ་རེད་འོ་ལ། ཨོ་རིག་འཛིན་རྡོ་རྗེ། ཁ་རུ་ཇ་ཇ་རིག་འཛིན་རྡོ་རྗེ། ཇ་རིག་འཛིན་རྡོ་རྗེ་ཟེར། ཐེན་ཙིན་མིན་ཟེར། ཐེན་ཙིན་གི་མིན། ཇ་རིག་འཛིན་རྡོ་རྗེ་རྫོགས་རེད་ཟེར། དུས་ཚོད་དང་མཚན་གཞི་ཟེར། དུས་ཚོད་དང་མཚན་གཞི་རེད་ལ། ཐེན་ཙིན་མཚན་གཞི་ཟེར། བོད་རྒྱ་སྤང་བྱ་ཟེར། གྲོ་ཆ་ཇ་ཤིང་ཇ་ལོ་སོགས་པ་ཨ། ད་ཁོག་དེ་ནི་ཡང་ང་ཡི་གེ་ཟེར་མཁན་དེ་མ་ཤེས་པ་ལ་སྦྱང་དགོས་རེད། སློབ་སྦྱོང་བྱེད་དགོས་རེད་མ་གཏོགས་ང་འདི་དེ་པ་སོ་ལས་གི་རེད་མ། ང་དོ་རུ་མི་དེ་ལྟ་དགོས་ཡག་པོ། མི་དེ་ལྟ་དགོས། ཅི་བཤད་བ་ཨ། ཨོ་དེ་ལོགས་སུ་རྒྱག་ད་དེ་ཁོ་ཡག་པོ་ཡོད་རེད་མོད། ངས་ཡང་ཁོ་ངོ་ཤེས་གི་ཡོད། དངོས་གནས་ཤེས་ཀྱི་ཡོད། ངས་ཁོ་དངོས་གནས་ང་ངོ་ཤེས་རྙིང་པ་རེད། ཁོ་ཚོ་ང་དགྲ་ཡ་ཡིན་ས་རེད། ཡག་པོ་མི་འདུག་རི་མོ་དེ་ནང་དོན་ནི་བོད་རྒྱལ་གདུང་རབས་36པ་ཁྲི་ལྡེ་སྲོང་མང་པོ་རྗེ་སྐབས་བོད་ལྗོངས་ས་མཐོ་སྔ་མའི་པའི་བྱ་དེ་བྱུང་ཟེར། དེ་ཡང་གཏམ་རྒྱུད་དུ་རྒྱལ་པོ་སྙུང་གཞི་ཞིག་ཕོག་པའི་གི་དུས་སྐུ་མཚམས་པ་བཞུགས་ཡོད་པའི་ཕོ་བྲང་གི་པུ་ཤུ་ཟུང་ན་ཟེར། བྱ་ཡིད་དུ་འོང་བ། བྱ་ཡིད་དུ་འོང་བ་སྔ་མ་མཐོང་པ་གཅིག་གི་ཁ་ན་ཤིང་བུ་ལོ་འདབ་མྱོང་ཟེར། ཁ་ན་ཤིང་བུ་ལོ་འདབ་གི་དེ་མྱོང་མྱོང་ཡིན་ཟེར། ཨོ་ཡ། ཨོ་ལེ་ཁྱེད་འགྲེལ་བཤད་དེ། ཤི་ཞིག་ཤི་ཡིག་ཆེ་ནི་འཕང་ཟེར། ད་སྤྱི་བཏང་གི་ཁོག་ཅིག་མཐོང་གི་ཁྱོད་རང་ཅིག་མཐོང་ཅིག་ཡག་པོ་རེད་ཟེར། དེ་ངས་བལྟས་ན། སྐད་གཉིས་སྒྲོ་རྒྱབ་པའི་ཟེར་ནི་ངེས་མེད་ཅ་ཀ་ར་ན་མ་སི་ན་ཆི་ཆི་འདུག་པ་ཟེར། ཤིང་དེ་ཡི་ཤིང་དེ་ཡི་ལོ་མ་ཞལ་རྒྱབ་གཅིག་ནི་འགྲོ་བ་མཉམ་པའི་ཞལ་སྐད་པ་སོག་ལུགས་ཁང་དེ་རུ་སོང་བས་ཁོང་གི་སྟོན་པའི་ཆོས་ཡི་སྒྲ་འཐེན་ཟེར། དེ་ཡག་མོ་བཀྲ་མོ་གི། ཨོ། ཡག་མོ་བཀྲ་མོ་གི། བློན་པོ་རྣམས་ལ་བྱ་དེ་མཛད་དུ་སོང་ཞིག་དམག་དཔོན་དུས་ཡུན་རིང་པོ་གཙང་ཐོག་འོ་མཐའ་སུ་ཁྲིམས་མེད་ཁྲིམས་ཤིག་འོ་ད་རེད་ཟེར། འོ་ད་དེ་ཟེར་རེད། ད་ངོ་མ་ཚ་ཡང་། ནང་དོན་ཅན་ལབ་དེ། ནང་དོན་གཙོ། ནང་དོན་ད་དེ་བྱ་དེ། ང་ཚོ་མི་རིན་ཆེན་རེད་པ་ཟེར་ཉིན་སྐྱེ་བ་དེ་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ཁྲག་གི་རྒྱུག་ཡག་གི་ལ་སོགས་པ། མགོ་ཡི་འཁོར་ཡག་གི་ལ་སོགས་པ། སེམས་ཁམས་དེ་ཚོ་ཡང་སྐྱིད་པོ་མེད་པའི་གཟའ་འཛིན་དེ་ཚོ་ཐུག་ཡོང་རེད་བ། ད་གཟའ་འཛིན་དེ་ཚོ་ཐུག་ཡོང་དུས་ཙམ་པ་ཡང་མཚམས་མཚམས་ལ་སེམས་ཁམས་མི་སྐྱིད་པ་ཆགས་འགྲོ་རེད་བ། དེ་ཚོ་ལ་བྱ་དེ་ཚོ་མཐོང་བློ་བདེ་པོ་སྐྱིད་དེ་ཡང་སེམས་ཁམས་དེ་ཡར་དྭངས་པ་འདྲ་གཉིད་སད་པ་འདྲ། ཡང་མཚམས་མཚམས་ལ་ཚོང་འདྲ་དེ་ཚོ་བརྒྱབ་སྟེ་རྩིས་སྤྲོད་ནོར་བཞག་པའི་བཟོ་འདྲ། བུ་ལོན་དེ་ཚོ་མ་རག་པ་དེ་ཚོ་མགོ་ན་ཡག་ཡོད་རེད་བ། ཡང་བྱ་དེ་ཅིག་མཐོང་བཞག་རྗེས་ནས་དྲི་མ་བྱ་དེ་གི་དྲི་མ་དེ་དེ་གི་ཡ་ད་འདི་འདྲ་ཅིག་ཡིན་སྲིད་པ་རེད་ཨ། ང་ཁྱེད་ཚོ་ཐོ་ལེ་མ་ལེ་ཅིག་འགྲོ་སྲིད་པ་རེད་ཨ་ཟེར། ཡང་བྱ་དེ་མཐོང་ཚེ་དེ་ཕར་བློ་བདེ་པོ་འདྲ། ཕར་ལྷོད་ཆི་ཆི་འདྲ། ཡང་མཚམས་མཚམས་ལ་ཁྱེད་ཚོ་མ་ད་ཤ་དེ་རིང་ང་སྔ་པོ་ཅིག་འགྲོ་དྲག་ལ་ཡོད་གོ་བསམ་འདྲ་ཡིན་མ་མི་ཚོ་སེམས་ཚོགས་ཀྱི་ཁི་ཚོགས་ཚོགས་རེད་ཡོང་དུས་ཙམ་པ་ལ་ཡང་བྱ་དེ་ཕོར་གོ་འགྲོ་ཡིན། ཨ་མ་ཆུ་ཚོད་ཕྱེད་དང་ཨེ་འདྲས་ཟིན་ཚར་རེད་རྫོགས་དགོས་དེ་འདྲ་ཡག་མོ་བཀྲ་མོ་ཡིན་འཇོ་ལེ་གི། གནད་འགག་ཡོད་མ་རེད་གསུངས་འདུག་ཡ་ཡ། ཧ་ཧ་ཧ། ཡ་ཡ་ཡ། འདི་ནས་ས་ཆ་འདི་ན་ཕར་ཅིག་འགྲོ། ཨོ་དེ་བྱ་དེ་ནང་དོན་དེ་འདྲས་དེ་འདྲས་རེད། ལམ་མང་པོ་བཀག་ད་ལེ། ཡ་ཨ་ནི་ཁྱེད་རྣམ་པ་ཚང་མ་ཡ། 200་འགྲོ་རིན་ད་ལ། ང་ཚོས་འདི་བྱ་དེ་ཉོ་དགོས་མཁན་ཡོད་ན་མགྱོགས་པོ་ཅིག་ཉོས་མ་གཏོགས་ཡང་སྟབས་པ་དེ་འདྲ། ཏང་ཙི་200་ཡར་རྒྱག་སོང་བས། 200་འགྲོ་རིན་ད། འགྲོ་རིན་ད། གྲངས་ཀ་ག་རེ་དོན་ང་འདི་ཀ་ནི་དེ་ཚོ་རྒྱ་བཤད་དེ་དོན་དག་འགྲོ་གི་མི་འདུག་བས། དོན་དག་འགྲོ་མི་འདུག་ད་ཁྱེད་སོང་འདུག་དེ་དངོས་གནས་འགྲོ་གི་ད། ཡག་པོ་བཤད་མ་ཐུབ་ཟེར། དེ་ནང་དུ་ཁྱེད་ཚོ་མ་ག་རེ་རེད་ཟེར་དགོས་རེད། ཨོ་ག་འདྲས་སྐྱེ་དགོས་ལབ་ད། ད་ཁྱེད་ཚོ་གི་ནང་དུ་ཤི་འདུག་ཤོག་ཟེར་ད། ཨ་ནི་ང་ལ་དོན་དག་དྲི་གི། ཨོ་ལེ། ད་ང་ཚོས་ཁྱེད་རྣམ་པ་ཚང་མ་གི་ཇ་ཉོ་བསམ་མཁན་ཡོད་ན། ཇ་འདི་ཡིན་ན་དངོས་གནས་དྲང་གནས་དཔེ་དེ་འདྲའི་ཧ་ལས་པ་དེ་འདི་ན་ཚུར་ཕེབས་ཤོག་ཡ། ཅི་ཅུང་མ་ཧ་ལབ་ད། ཨོ་ཡ། ཡ་ནང་དོན་ཡག་པོ་བཤད་མ་སོང་ཟེར། ད་ནང་དོན་ཡག་པོ་བཤད་མ་སོང་ཟེར་ཉིན་དེ་སྤྱི་བཏང་གི་ག་རེ་ཟེར་དགོས་རེད། ད་མི་ཟེར་ཉིན་དེ་དགའ་མི་དགའ་གི་ཐོག་ལ་ཕྲག་དོག་གི་ཐོག་ལ་སྐད་ཆ་ཅིག་ཡིན་ན་དང་ཡང་མིན་ན་ད་ག་སེ་དྲ་མིང་ཏིས་ཅིག་ཡར་འགྲོ་ནས་ང་དེ་རིང་ཇ་ཆེ་ཆེ་མ་བཟི་ཡོད་མ་མ་བཟི་ཡོད་ཟེར་པར་འདྲ་ཚོ་ཟ་ནས་དེ་འདྲའི་གི་ཇ་མ་རེད། འདི་རིག་འཛིན་རྡོ་རྗེ་ཟེར་ཉིན་དེ། གནའ་སྔ་མོ་གོང་ནས་མིང་ཡོད་པ་ཕེབས་ཚུལ་ཡོད་པ། དེ་འདྲ་ཅིག་རེད་ལབ་ད། ཁོ་ཚོ་ལ། ཡ་འདི་ནས་ཕར་བལྟས་ཟིན། ཡ་ཁོ་ཚོ་ལམ་བཀག་འགྲོ་ད་ཟེར། ཁ་ར་ད་ག་ཞིག་བློ་གསར་སྒྲིག་བྱས་ནས་ཤོག་གི་ཕ་རྒྱས་ཀྱི་བཟོ་འོང་རྒྱུ་དེ་འདྲ་མ་ལོ་ད། ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་པ་ཚང་མ་གི་ཉོ་དགོས་ཉིན་ཡོད་ན་འདི་བརྒྱ་ཆ་80་བྱས་ནས་བཞག་ཡོད། དེ་ཡིན་དུས་གོང་ཚད་ཡང་སྟབས་བདེ་པོ་རེད་བ། ཇ་གི་བྲོ་བ་རེད། ཨ་ནི་ཇ་གི་སྤུས་ཀ་རེད། དེ་ཚོ་ཚང་མ་གི་ད་ནོམ་ཕ་ད་འདི་ཆེན་པོ་ཡོད་རེད་བ། ཆེན་པོ་འདུག་ཁོང་གཅིག་སོང་དེ་ཆེན་པོ་ཡག་པོ་ཡག་པོ་ཡག་པོ་འདུག་དེ་ནང་ལོགས་ལ་དེ་རྐང་50་ཐམ་པ་ལ་180་རེད་ཟེར་བ། གཉིས་རང་རང་སོ་སོ་གཅིག་ཉོས་ནས་གཅིག་སྤྲད་དགོས་རེད། ཆུ་གི་འདྲ་དེ་འདྲ་ནང་ལ་སྦོང་བྱས། དེ་ནས་ཨ་འདྲ་ཤོག་གུ་རེ་རེ་ཁོ་གྱི་དེ་ལྟར་ཕ་ཆུ་གི་ནང་ལ་སྦོང་ཡི་ག་ས་ག་ལ་འགྲོ་དུས་ལ་ཁོ་གྱི་ན་ཧ་ཡག་མོ་དྲང་མོ་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་ཚང་མ་ལོག་གི། ཨོ་ཇ་འདི་མིང་རྙིང་པ་རེད་མི་ཟེར། ད་ག་སེ་ད་ཕ་མ་རྒྱུག་འགྲོ་གྱི་གྲང་ཇ་ལ་མ་རྒྱུག་འགྲོ་གྱི་མིང་ཤོག་གི་ཙེ་གཙང་སེ་རྒྱས་ང་ཁྱེད་ཀྱི་མ་ཡིན་མ་མ་མིན་ཟེར་དེ་འདྲས་མ་རེད་ལབ་ད། དེ་རེད་དངོས་གནས། ཨོ། ང་ཚོ་གི་ཅ་ལག་ག་རེ་ཡིན་ན་འདྲ་ལས་ཀ་ག་རེ་བྱས་ན་དེ་ལ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། སྟབས་ཆེ་ཡག་པོ་བཟོ་ནས་བཟོ་གི་རེད་མ་གཏོགས་རྗེས་མ་ཡང་མགོ་འབུས་མ་རེད། ཨོ་དེ་དཀའ་མོ་ཡོད་རེད། དཀའ་མོ་ཡོད་རེད། ཡག་པོ་ཡོད་མ་རེད། ཨོ་དེ་འདྲས་རེད་ལབ་ད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་གྲངས་ཀ་འགྲོ་དགོས། ཁྱེད་འདྲས་མ་རེད། ཡང་རེད་མི་འདུག་ཟེར་ན་དེ་ངས་སང་ཉིན་སང་རྒྱ་མ་ན་ཕར་འགྲོ་འདྲ་གོང་སྐད་ཆུང་ས་རྩེ་རྒྱ་མེད་ད་ག་སེ་ཕ་རྒྱ་ནས་ཤོག་གི་ཕ་མེད་རྒྱས་ནས་ཨ་ནི་སང་ཉིན་དེའི་མོང་སྐྱེ་བཟོ་འོང་ལབ་ད། རིག་འཛིན་རྡོ་རྗེ་གོ་མ་ཆེ་ན། དེ་ཚོ་ཡིན་འདི་ཡག་པོ་འདུག་ལགས་སོ་ལགས་སོ། ཡ་ཡ་ཡ། དེ་རིང་དངོས་གནས་དྲང་གནས། ཡ་ཁྱེད་རྣམ་པ་ཚོ་ཇ་གཏོང་མཁན་ག་ཚོད་འདུག་ཅིག་ལྟ། ཐད་གཏོང་ནང་དང་པོ་ཇ་གཏོང་མཁན་ཨེ་འདུག་ཅིག་ལྟ། ཡོད་ན་6་6་ཟེར་ནས་ཅིག་རྒྱབ་ད། ལ་རོ་ཅིག་ལབ་ད། 6་6་ཟེར་ནས་ཅིག་རྒྱབ་ད། བཏང་ན་གོང་ཐུང་མི་གི་རྒྱ་ཟེར་དཔེ་དང་། ག་རེ་ཟེར་དགོས་རེད། ད་ཆི་ཟེར་དགོས་རེད། ཅ་ལག་རྫོགས་རྗེས་དེ་བུ་ཕ་གཏུམ་མོ་གི་དགྲ་གི་གཏུག་བུ་མོ་མ་གཏུམ་མོ་གི་གནས་གཏུག་ཟེར་དཔེ་དང་། ཁྱེད་རང་ཚོ་གི་དེ་སྔ་མཐོང་མྱོང་ཡོད་ཉིད་དུ་སོགས་གི་ངི་དགའ་བཤད་མི་དགོས་ལ། ཆི་ཟེར་དགོས་རེད། ཁ་རེ་ཁ་ཐུག་ཅིག་གསུངས་ལ་ད། དེ་ད་ཤི་དེ་ལས། ཨོ་ཡ་ཨ་ནི་ང་ཚོས་200་ལམ་སང་འགྲོ་འགྲོ་ད། ད་200་འགྲོ་དེ་ན་དེ་ང་ཉལ་དགོས་ས་ཡོད་མ་ང་ང་སང་ཉིན་ཡང་ལྷ་ས་ལ་འགྲོ་དགོས། ལགས་སོ་ལགས། ཡ་ཡ་ཡ། ཨ་ནི་ཇ་གཏོང་མཁན་མང་པོ་འདུག་བ། ཐད་གཏོང་ནང་6་6་རྐྱང་རྐྱང་རྒྱག་བསྡད་འདུག་ད་ང་ཚོས་ནམ་རྒྱུན་ཇ་ཧ་ལས་པ་ག་རེ་ཟེར་དགོས་རེད། ལ་ལ་གི་ཅིག་གོང་ཆུང་པོ་དེ་འདྲ་འཐུང་གི་འདུག་བ། ཨོ། དེ་གཟུགས་པོ་གནོད་གི་འདུག་བ། འཐུང་མི་འཐུང་མཁན། བང་ཇ་རེད། བང་ཇ། བང་ཇ་རེད། བང་ཇ། བང་ཇ་རེད། བང་ཇ། བང་ཇ་རེད། དེ་ཇ་རེད། ཆུ་གི་ནང་ལ་སྦང་དགོས་རེད་ལབ་ད། ཞོགས་ཀ་ཚ་དམ་ནང་ལ་ཡིན་ན་རེད། ཇ་བླུགས་ས་དེ་ཇ་དམ་ཡིན་ག་འདྲ་ཡིན་ན་ཆོག་གི་རེད་བ། ཞོགས་པ་དེ་འདྲ་ཅིག་སྦང་ཡོང་དུས་ཨ་ནི་དགོང་མོ་བར་དུ་ལ་བརྒྱ་ཆ་100་བེད་སྤྱོད་བཏང་ཆོག་རེད། འདི་འདྲ་ཡིན་ན་ཇ་དེ་ཇ་ཁུ་ཡག་པོ་འབབ་རེད། ཇ་ཁུ་འདྲ་ཡིན་ན་བོད་ཇ་ངོ་མ་རེད། ཇ་འདི་སྤྱིར་བཏང་འདྲ་ཡིན་ན་ང་ཚོ་ནམ་རྒྱུན་ཁྲོམ་ར་སྒང་ནས་འདི་འདྲ་སྒང་ལ་ཡང་གྲྭ་ཚང་རྒྱག་འདི་དམིགས་བསལ་གྱི་ཅིག་ཚང་མ་གི་མཐོང་ཐུབ་ཡ་ཆེད་དུ་རེད་མ་གཏོགས་ངས་གོང་རྩ་པོ་བྱས་དེ་འདྲ་ཅིག་བཞག་ཡ་རྒྱུ་མཚན་ཡོད་རེད་མ་གཏོགས་ཁ་རུ་བཞག་གི་མ་རེད་བ། འདི་འདྲ་ཅིག་ཅིག་ལ་ནམ་རྒྱུན་ཁྲོམ་ར་སྒང་ནས་99་ཟེར་བྱས་རྒྱ་ཁ་ལ་དེ་འདྲ་ཅན་བཙོང་གི་འདུག་བ། འདུག་གི་འདུག་དེ་ཇ་སྤུས་ཀ་ཚད་ཡང་ཁ་ཁ་རེད། དྲང་མོ་བཤད་ན་བོད་ཇ་བརྒྱ་ཆ་100་ཡར་ལ་གོང་ཆེན་པོ་དགོས་ཏེ་བསྡུ་བ་དེ་ཚོ་ཁུ་མི་དགོས་མ་རེད་ལ། རེད་རེད་རེད། དེ་ཁྱེད་ཨོ་ལེ། དེ་ཡིན་དུས་ང་ཚོ་གི་གཅིག་ཉོས་ན་གཅིག་སྤྲད་དགོས་རེད། འདི་ཡིན་ན་ཇ་འདི་དེ་རིང་ཁ་སང་ཅིག་ཤུགས་སུ་ཁྱབ་ཀྱི་ཡོང་ཙམ་མ་རེད། འདི་ཡིན་ན་བྲོ་བ་དེ་ལ་ལོ་གཅིག་རིང་ལ་བརྟག་དཔྱད་བྱེད་རྒྱུ་དེ་འདྲ་གཅིག་རེད། ཨ་ནི་ཇ་རིག་འཛིན་རྡོ་རྗེ་ཁོ་རང་འདྲ་ཡིན་ན་དེ་རིང་ཁ་སང་གི་གཏའ་མ་མ་རེད་བ། མ་རེད་མ་རེད། བོད་ཀྱི་ཁེ་ལས་པ་ནང་ནས་ཁེ་ལས་པ་ཚད་ལྡན་རེད་དེ་ཡོད་རེད། ད་བོད་ལྗོངས་ཁ་ཤས་ནས་ང་ཚོ་ཁེ་ལས་པ་ཁ་ཤས་ཀྱི་མིང་འབོད་དགོས་ཡོད་ན་དེ་ཁ་ཤས་ཀྱིས་མ་གཏོགས་འབོད་ཡོང་ཡ་ཡོད་མེད་བ། དྲང་མོ་ལབ་ན། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཇ་དེ་དངོས་གནས་དྲང་གནས་རང་གཞན་གཉིས་ཕན་ད་ཡོང་དགོས་རེད་བ། དེ་ཡིན་དུས་ཚང་མ་ལ་ཅིག་མཐོང་ཐུབ་ཡ་གི་ཆེད་དུ་ཨ་ནི་ཁྱབ་བསྒྲགས་འདྲ་ད་གཙོ་ཆེ་གྲངས་ཀ་འགྲོ་དགོས་རེད་བ། རེད་རེད་རེད། དེའི་ཆེད་དུ་ང་ཚོ་གི་གོང་རྩ་པོ་ཅིག་བཞག་ཡོད་རེད་རེད་བ། དེ་ཡིན་དུས་ ད་200་འགྲོ་འདུག་བས། 200་འགྲོ་བ་ཞིག་ད་ལེ། ཅིག་ད། ད་200་ཁ་ཤས་ཀྱིས་བརྒྱབ་ཚར་དུས་200་འགྲོ་འགྲོ་ད་ད། ཨོ་ད་ད་མི་ཁ་ཤས་ཀྱིས་དགོས་ད་ཨ་ནི་ཁ་སང་ཁ་ཤས་ཀྱིས་ཉོས་འདུག་བ། དེ་ཚོ་ཚང་མ་ང་མང་པ་ཆེ་ཁ་ཤས་ཀྱིས་ངོ་ཤེས་རེད། དེ་ཚོ་སྐད་འཕྲིན་ནང་ལོགས་ནས་སྙིང་ཡག་པོ་བསྐོར་གི་འདུག་ཇ་དཔེ་ཞིམ་པོ་འདུག་ཟེར་སྤང་ཐང་ལ་བསྡད་དེ་འདྲ་ཅིག་མཐོང་གི་འདུག་དངོས་གནས་ད། ཡང་ཤོབ་ལབ་གི་མ་རེད་བ། རེད་རེད་རེད། ཨོ་ལབ་དེ་འདྲ་རྒྱག་དགོས་དོན་ ཟེར་ཨ་ར་གཉིས་ཕུག་མི་ཟེར་འོ་ཕུག་འཇིབ་པ་ཡོད་མ་ཡིད་ཆེས་ཀྱི་ཅ་ལག་ཚོང་རྒྱག་གི་ནི་མི་ཟེར། རེད་རེད། མཐའ་ཡུལ་གཏུག་དགོས་ན་ཅ་ལག་ཆེ་ཡིན་ན་བདེན་སྡུག་གི་ཡ་ར་སེ་དགོས་རེད་མི་ཟེར། ཁ་རོག་ཅིག་གི་ཡ་ར་སེ་ཐོ་རྒྱུ་མ་གོ། དེ་རེད། དང་པོ་ཁོང་གི་ཇ་ག་འདྲ་འཐུང་གི་ཡིན་ནམ་ཅི། ང་གི་ཁ་སི་ཨེ་རེད་ཅེས་ཁྱོད་ང་ཁ་སི་སྔོན་མ་སྤྲད་ཡ་ཅེ་དེ་ངའི་བུང་ལེན་དེ་འདི་ལ་མ་གཞི་ང་ད་ཅི་ཟེར་དགོས་རེད། ད་ཟིང་ཆ་འདྲ་ཏིས་ཡོད་རེད། མི་ཚོགས་པོ་ཡིན་རེད། མི་ལྷེ་པོ་དེ་འདྲ་བག་གྲོགས་པོ་དེ་འདྲ་ཡིན་མ་རེད་དེ། འོ་ནང་གི་ཇ་འཐུང་གི་ལྷེ་པོ་དེ་འདྲ་མང་པོ་བསྡད་གི་མེད་དེ། སྤྱིར་བཏང་ངའི་ཁ་སི་དེ་ཏི་བས་ཡིན་དེ། ང་རང་གི་ཏི་ན་ཨ་ན་རེད་ཤག་སང་སང་འདྲ་ཇ་ཡག་པོ་འདུག་སང་སང་འདྲ་ཕ་ཅི་ཟེར་དགོས་རེད། ཁ་ཤས་ཇ་ཁ་ཤས་འཐུང་ནས་མགོ་ཡི་འདྲ་ཁོ་མགོ་ལ་རྒྱ་ཡི་དེ་སང་འདྲ་ན་དེ་འདྲའི་འདྲ་ཁྱེད་ཚ་པོ་མ་འདྲ་ཇ་མང་པོ་ལ་དེ་འདྲ་རེད་འདུག་བ། ཁ་ཤས་ཀྱི་ཡང་དེ་འཐུང་ནས་ཁྲག་ཤེད་དེ་ཡར་ལངས་ས་བཅག་འགྲོ་བ་བཟོ་འདྲ་དེ་འདྲ་ཀྱི་མང་པོ་འདུག་བ། དེ་གི་ཁ་སང་ཐེངས་མ་འགའ་འཐུང་ལེན་དེ་ལ་དེ་གི་དེ་འདྲའི་རྩ་བ་གི་མི་ས་གི་ཨ་འདྲའི་སྡུག་པོ་བསྡད་སོང་ས་རྐང་གཅིག་འཐུང་མ་བྱུང་ཕ་བདེན་པ་བདེན་ཐོག་ཡག་མོ་བསྡད་སོང་བྱུང་ངས། ལགས་སོ་ལགས་སོ་ཡ། ཨ་ནི་ཁྱེད་རྣམ་པ་ཚང་མ་འདི་ཇ་ཉོ་སྒྲུབ་གནང་མཁན་ཚང་མ་འདི་འདྲ་ཅིག་རེད་ཤག་ཇ་འདི་གཅིག་ཉོས་དང་100%ཐམ་པ་བྲོ་བ་88བྱས་གཉིས་སྤྲད་དགོས་རེད་བ། རྗེས་མ་100%ཐམ་པ་འདི་ནི་ཚུར་ཉོ་ཡོང་བ་ཕར་ངོ་སྤྲོད་བྱེད་མི་དགོས་ཡ། ཚུར་100%ཐམ་པ་བཙལ་ཡོང་ཡ་དེ་འདྲ་གི་ཇ་ཅིག་100%ཡོད་རེད་བ། འདི་ཉོ་སྒྲུབ་གནང་སྟངས་དེ་ང་ཚོ་ཞབས་ཏོག་ལ་བཞག་ཡོད་རེད་བ། ཤིང་རྟ་སེར་པོ་དེ་བརྒྱུད་དེ་ཨ་ནི་དེ་ཕར་སླེབས་ཚར་གྱི་རེད་བ། ཨ་ནི་སྒོར་རྡོག་88ཁ་ཚང་འབྱོར་ཡོད་རེད། དེ་ལས་སླ་པོ་བྱས་ནས་དེ་ནི་དེ་ཕར་ཅིག་སླེབས། ཨ་ནི་ས་གནས་དེ་ཚོ་ཕར་སླེབས་རེད་བ། ས་གནས་སླེབས་ཚར་གྱི་སྐད་འཕྲིན་ཡིན་ན་འདྲ། ཨ་ནི་གཞན་པ་གི་ག་འདྲ་བསྐོར་ན་ཆོག་གི་རེད། འོ་ལེ། འདར་དབྱངས་ནང་ནས་བསྐོར་ན་ཆོག་རེད། སྐད་འཕྲིན་ནང་ད་མང་ཕལ་ཆེར་བསྐོར་འགྲོ་གི་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་དོ་དགོང་ཉོ་མཁན་ཚང་མ་དེ་སང་ཉིན་ཡར་བསྐོར་ཡོང་གི་རེད། 88རེད། བརྒྱ་མ་རེད། ཤོག་སྒོར་གཉིས་ལ་88རེད། ནང་ལོགས་དེ་ནང་ལ་རྐང་25ཡོད་རེད་པས། གཅིག་25ཡོད་རེད། གཉིས་ལ་50ཡོད་རེད་བ། རྐང་ཨ་འདྲ་མ་རྐང་50ཡོད་རེད་ཟེར། རྐང་50ཆུང་བ་ཨ་འདྲ་རྐང་50། ཨོ་ལེ། འདི་རྐང་50། གཅིག་ཉོས་ན་གཅིག་སྤྲད་གི་རེད། འདི་འདྲ་གཉིས་ཡོད་རེད། 88གཉིས་ཡོད་རེད། དེ་མང་བ་ཅིག་ཧ་གོ་གི་མི་འདུག་བ། དེ་གཅིག་ལ་88ཟེར་ནས་བཞག་གི་མ་རེད་བ། ཨོ་ལེ། དེ་དོ་དགོང་ཤོག་སྒོར་གཉིས་ཁྱེད་རང་ཚོ་བློ་བདེ་བདེ་ངང་ནས་ཤོག་སྒོར་གཉིས་ཉོས་ཡོད་བསམ་པ་གི་དེ་ཉོས་ཤོག་དང་ཤོག་སྒོར་གཉིས་བསྐུར་མ་ཡོང་སང་ཉིན་ང་ཐད་ཀ་ཅིག་འགྲིག་གི་རེད། འགྲིག་གི་རེད། ཨོ་ཤོག་སྒོར་100%བསྐུར་ད་དེ་ང་ཡི་ང་མི་ཨ་འདྲེ་རེད་བ། དེ་100%ཁོ་མི་ཨ་འདྲེ་རེད་བ། དེ་ཁོ་100%བསྐུར་རེད། དེ་ད་ཁོ་ལ་ཡིད་ཆེས་བྱེད་ཀྱི་རེད། དེ་100% བསྐུར་ཡ་དེ་ཚོ་ཚང་མ་དེ་སྣང་དག་ཡོད་མ་རེད་ཡ། དེ་སྣང་དག་གནས་ཀྱི་ཡོད་མ་རེད། ཨ་ནི་ང་ཚོ་གྲངས་ཀ་ཁ་ཤས་ཅིག་འགྲོ་ཚར་དུས་ཏག་ཏག་འདྲ་ཡི་ཤག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཁ་ཤས་དོན་དག་ལ་200སོང་མི་འདུག་བས། 200ཨེ། 99ཅན་ཟེར། 99ཅན་དེ་ཞབས་དེ་རེད། ཞབས་དེ་ཇ་དེ་དེ་ཞབས་ཇ་གཉིས་པ་ཅན་འདུག་བ། དེ་ང་ཚོ་གི་འདི་རེད། ད་ཇ་བག་ཆུང་ད་ཁ་ཤས་ཅིག་དགོས་གི་འདུག་གི། 197སླེབས་ཚར་འདུག་མི་གསུམ། ད་མི་གསུམ་ཇ་ད་ཅི་དེ་ང་འགྲོ་གི་ཡིན། མགྱོགས་པ་བྱེད་དེ་ཁ། ཨོ་ཡ། མགྱོགས་པ་བྱེད་ཨ། ད་ང་འགྲོ་གི་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་གནང་མ་ཤེས་མཁན་ཡོད་ན་དེ་ཞབས་དུ་བ་ལ་བཞག་ཡོད་རེད་བ། དེ་ཕར་སླེབས་རེད་བ། དེ་སྒོར་མོ་88འདུག་བ། འདི་ཕར་སླེབས་ཚར་གྱི་དེ་ནི་ཏག་ཏག་འདྲ་དེ་ཡོད། ས་གནས་སླེབས་ཚར་སྒོར་མོ་དེ་ཕར་སླེབས་དང་འདྲ་དེ་ཡོད་རེད། ད་ས་གནས་ཕལ་ཆེར་ནམ་རྒྱུན་དེ་རེད། ཕལ་ཆེར་ནོར་འགྲོ་ཡ་ཡོད་མ་རེད་ལེ། ཨོ་ལེ། ཨ་ནི་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་གནང་མཁན་ཚང་མ་གི་མགྱོགས་པོ་བྱས་ནས་ཉོས་མ་གཏོགས་དེ་ང་ཚོས་མར་ལེན་འགྲོ་གི་ཡིན་རེད་བ། ད་200ད་གཉིས་དགོས་ད། 99ཅན་དེ་ཇ་བག་ཆུང་རེད། དེ་ང་ཚོ་འབྲོག་པ་རེད། ཚང་མ་ནམ་རྒྱུན་ད་མི་སེར་ཐམས་ཅད་ཚང་མ་གི་བེད་སྤྱོད་བཏང་ཡ་རེད་བ། བག་ཆུང་ཆེན་པོ་དེ། ཨོ་བག་ཆུང་དེ་འདྲ་ཡོད། རྒྱ་མ་ག་ཚོད་ཡོད་རེད། དེ་རྒྱ་མ་དེ་འདྲ་མང་པོ་ཡོད་རེད། བག་ཆུང་ལྔ་ཐམ་པ་ཡོད་རེད། གཅིག་ཟླ་བ་ཕལ་ཆེར་གཉིས་སར་བེད་སྤྱོད་བཏང་ཆོག་རེད། ནང་པ་ཆེན་པོ་ཡོད་རེད། དེ་ནམ་རྒྱུན་ང་ཚོ་ཇ་རིན་ཐང་མེད་ཇ་ཆེན་པོ་འདུག་བ། གོང་ཙམ་པོ་དེ་འདྲ་འདྲ་མ་རེད། དེ་བེད་སྤྱོད་ཉུང་ཉུང་ཅིག་བཏང་ཚར་དེ་དེ་འདྲ་དེ་ཡོད་རེད། འོ་ལེ། བྲོ་བ་དེ་ཁོ་བསྡད་ཚར་བ་ཡོད་རེད། འོ་ཡ། ཨ་ནི་གྲངས་ཀ་ག་ཚོད་རེད་ད། 198། ཡ། འདི་88དེ་འདི་རེད། ཇ་སྦང་ཇ་ཟེར། གཙོ་བོ་ད་དེ་རིང་ང་ཚོ་ངོ་སྤྲོད་བྱེད་ཡ་དེ་འདི་རེད། སྦང་ཇ། འདི་འདྲ་གཅིག་ཉོས་ན་གཅིག་སྤྲད་གི་རེད། འདི་རེ་རེ་ནང་ལ་25ཡོད་རེད། འདི་ནས་གཉིས་ལ་སྒོར་མོ་50བྱེད་གི་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཉོ་སྒྲུབ་གནང་མཁན་ཚང་མ་གི་གོ་སྐབས་དམ་འཛིན་བྱས་ནས་ཨ་ནི་ཉོས་དང་ཏག་ཏག་འདྲ་དེ་ཡོད་རེད། དེ་མ་གཏོགས་ཡང་ང་ཚོའི་ནམ་རྒྱུན་ཁྲོམ་ར་སྒང་ལ་ཇ་སྤུས་ཀ་གཅིག་ནས་སྤུས་ཀ་གཉིས་ནས་གོང་ཚད་དེ་ཚོ་ད་གཉིས་རུང་དང་ཆུ་ཚོད་དེ་འདྲ་ཡོང་དགོས་ན། ང་རྐང་པ་ན་ད། ད་ཏོག་ཙམ་ལངས་དགོས་རེད། རྐང་ཡིན་ཏོག་ཙམ་ལངས་ཀྱི་དགོས་གོ། མཚན་མོ་ལགས་ཀྱི་མཚན་མོ་ལགས་ཀྱི་ཡོང་ལ། ཡ་ཡ་ཡ། ཨ་ནི་འདི་འདྲ་གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་དགོས་རེད་བ། འདི་ཡིན་ན་ཇ་རྒྱལ་པོ་རིག་འཛིན་རྡོ་རྗེ་ད་ནམ་རྒྱུན་ལབ་བསྡད་ཡ་དེ་རེད། ང་རང་གཉིས་མཉམ་འཇོག་བྱེད་རྒྱུ་གི་ཇ་འདི་མ་གཏོགས་ཡོད་མ་རེད། ཇ་འདི་འདྲ་བཙོང་ཡ་ང་ལག་ལ་མ་གཏོགས་ཡོད་མ་རེད། གཞན་པ་ས་ཉོ་ཡ་ཡོད་མ་རེད། བྲོ་བ་ཡང་འདི་འདྲ་བོ་གཅིག་ཡོད་མ་རེད། བྲོ་བ་འདི་འདྲ་ད་ཁྱེད་རྣམ་པ་ཚོ་གཅིག་ལག་ལ་འཐུང་ཚར་དེ་སྒོར་རྡོག་88རེད་བ། གཅིག་ལྟོས་དང་ཡག་པོ་མི་འདུག་ན་མར་བསྐོར་ཤོག་རེད་བ། གལ་ཡོད་མ་རེད། ཡག་པོ་མི་འདུག་བྲོ་བ་ཡག་པོ་མི་འདུག་དྲིས་ན་བསྐོར་ཆོག་རེད། ད་དེ་ཡང་ཉོ་ས་ཁྱེད་རང་ཚོ་ད་ལྟ་ཡིན་ན་ཁོ་གི་ཚོང་རྫས་པ་ཟི་ལེ་འདྲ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 ་རྐང་གཅིག་མེད་ཟེར་བ། ཡང་ཁྱེད་རང་ཚོ་དེ་ག་ས་གང་ཉོ་བྱས་དེ་ཁྱེད་རང་དེ་ཉིན་ལ་ཞིམ་པོ་མི་འདུག་ཟེར་ལ་མོ་དེ་ས་ཡང་ཤོག་གི་འདི་རྗེས་ཀྱི་བདེ་མོ་ཡོད་རེད་ད། རེད་རེད། ཚོང་ཚན་པ་ཟེར་ཡ། ཅ་ལག་མ་ཡོད་ས་ནས་དེ་ཚོང་ཚན་པ་དེ་ཚོ་ཡོད་ན་ཁོ་གི་དེའི་དེ་ལ་ཡོད་ཟེར་ལབ་ཡོང་གི་རེད་བ། དེ་རེད། ད་ལྟ་རྐང་གཅིག་མེད་ཁོ་རང་ལག་པ་ནས་ཉོ་ན་སྤྲིན་ཚོང་གཞན་དག་ལག་པ་ནས་ཉོ་ན་ཧ་མ་གོ། རེད། བྲོ་བ་ཁོང་གི་མང་པོ་མཐོང་ཡོད་རེད། བྲོ་བ་ད་དངོས་པོ་ལབ་དང་ཁོ། དངོས་གནས་ཡག་པོ་འདུག་བྲོ་བ་ངོ་མ་ཡག་པོ་འདུག་དེ་ང་སྣ་གཅིག་ཤེས་མ་ད་ཡང་ང་སྣ་དེ་ཚོ་མི་གཅིག་ཚོ་ཁས་ལེན་ཚར་ཨ་མ་གི་དེ་སྣ་གཅིག་ལ་མ་ཟེར། དེ་ང་གི་དངོས་གནས་ཡག་པོ་འདུག་ཟེར་ན་ང་རང་ངོ་མ་ཡག་པོ་འདུག་ཟེར་གོ་རེད། མ་ཟེར་ད་ནོ་དེ་ག་ད་དེ་པར་པར་པར་སྣ་གཅིག་གོ་ནོ་ང་གཅིག་ཤེས་མ་རེད། ལགས་སོ་ལགས་སོ། དེ་རེད། དངོས་གནས་སྣ་གཅིག་ཅ་ལག་དེ་བཙོང་རྒྱུ་ཡོད་མ་རེད་ལེ། ཡོད་མ་རེད། ང་སྣ་གཅིག་ཡ་མེད་སྐྱེས་ཚར་རེད། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་ཚང་མ་གི་གསུམ་ཟེར་དེ་ཉོས་དང་དེ་ནི་ང་ཚོས་ གཉིས་སོང་ད་ 200 ཁ་ལག་ 100 100 100 100 ཡོད་རེད་རོ། འགྲོ་གི་ཡིན། གཅིག་ཡ་ཁོ་ལྟོ་གོ་ངས། ཨོ་ལེ། ཕ་རྒྱ་ཕ་ན་རྒྱ་མོ་སྐམ་པ་ཚོ་ད་དེ་ད་དེ་ན་ཁྲིད་རོགས་ཚོ། གཉིས། ད་ད་ཅི་ཤོར་མེད་ལ་ཅི་ད་དུང་། གསུམ། ཨོ་ལེ། ཏག་ཏག་འདྲེས་དེ་ཡོད་རེད། ང་ཚོ་ཇ་དེ་ཁེབས་ཀྱི་དེ་འདྲ་མང་པོ་ཟ་དེ་འདྲ་མ་རེད་འོ་ལ། བཀྲ་ཤིས་བདེ་ཨོ་རེད། དངོས་གནས་མ་རེད། དེ་ང་ལ་ལ་ཁ་རྫིག་པོ་བཤད་ཤེས་རེད། ང་ག་ཁ་རྫིག་པོ་བྱས་བཤད་མི་ཤེས་དེ་ཡང་བཤད་ཤེས་ལྟ་དེ་འདྲ་བཤད་ཤེས་རེད་དེ། ད་ག་ལེ་བཤད་ཤེས་འོང་རེད། ག་ལེ་བཤད་ཤེས་འོང་རེད། ག་ལེ་ག་ལེ་བཤད་འོང་རེད། ག་ལེ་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 གུར་ལྷ་ས་ལ་ཚོ་གུར་ཚོ་གནའ་སྔོན་ཕ་ད་ད་འགྲོ་ཡ་ཞེ་དྲག་མི་འདུག་བོང་གུ་ལྷ་ས་ལ་འགྲོ་གི་རེད། ག་ལེ་སྐྱེ་འོང་རེད། ལས་ཀ་ཚོ་ཡི་དེ་ལས་འོང་ནས་ག་ལེ་ཅི་ཟ་ཟ་ཅི་ནས་རྒྱ་ཚ་ནས་མ་སོང་ནས་ཡག་པོ་ཞིག་བཞག་དགོས་རེད། ལགས་སོ་ལགས་སོ། རྗེས་མ་དེ་ཅུང་ཡག་མོ་བཀྲ་མོ་རེད་རེད། རྗེས་མ་ག་ལེ་ཤོབ་བཤད་ཤེས་འོང་རེད་གསུངས་ནས་ལ། ཤོབ་བཤད་རྒྱུ་མ་རེད། ད་ཤོབ་དེ་མ་འོངས་པ་ལ་ཁྱེད་རང་གི་ལས་ཀ་ལས་ལུགས་ཚང་མ་སྐད་ཡིག་གི་དོན་ལ་འགྲོ་མྱོང་ད་ད་ལྟ་ཨ་འདྲ་ཞིག་རེད། མི་མང་པོ་ཅིག་གི་དད་པ་ནི་མ་སོང་ནས་ཡག་མོ་བཞག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་གང་ལ་གང་འཚམ་ང་འདྲ་པོ་ཆེ་ཤེས་ན་ངས་རང་ལ་དད་པ་ཨོ་ཙི་བཞག་བསྡད་ཡོད། དེ་ནང་བཞིན་བྱས་ནས་མུ་མཐུད་ནས་གཟབ་གཟབ་བྱས་ནས་ཅ་ལག་ཐོག་སོགས་ལ་ཁྱེད་གང་ཅིའི་ཐོག་ལ་ཁྲང་ཅག་ལ་ཡིན་ན་ཡག་པོ་ཅིག་ལྟ། ཚོད་ལྟ་ཡག་ཅིག་ཡེད། གོང་ཚད་ཡིན་ན་ཁྲོམ་ར་དང་མ་འདྲ་བ་ཏིས་ཅིག་ལྟ་བདེ་པོ་ཅིག་དྲང་ལ་ཁ་ལ་ཡག་པོ་ཅིག་ན་བལྟས་ཆོག་དེ་རེད། ཁ་ཞེང་བུ་རང་བྱས་ཏེ་ཟ་ཡིན་རྩམ་པ་རིན་ཟེར་ལས་ངས་ཁས་ལེན་ཨོ་གོ། ལགས་སོ་ལགས་སོ། དེ་དངོས་གནས་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ད་ཐེངས་ཡིན་ན་གོ་སྐབས་དེ་ག་འདྲ་རེད། ཁོང་གིས་ཅིག་གསུངས་དང་། ཇ་གཅིག་ཉོས་ན་གཅིག་སྤྲད་རེད། དེ་སྒོར་མོ་བརྩི་ས་ཨ་ད། གཅིག་གི་ཕལ་ཆེར་88་བརྩི་ས་ཨ་ད་ཡ་ངོ་མ་ལབ་ད། གཅིག་གི་88་བརྩི་ཡིན་ངས་ཡང་མི་ཤེས་ཡ། དེ་གི་ཚེ་ག་དེ་གི་གཅིག་གི་ཚེ་ཁ་མོ་རེད། གཅིག་གི་སྒོར་མོ་10་རེད་ཅིག་ད་ད་ང་གི་འདི་བྲོ་བ་དེར་ལྟ་འོང་འདིར་བ། ཨ་ད་ཅི་འདྲ་གཅིག་ལ་སྒོར་མོ་10་རེད་ས་རེད་བསམ་ས་འདུག་དེ་འདྲ་25་ལ་250་རེད་ལེ། ཁོང་མ་དྲང་པོ་རེད་འདུག་བརྒྱ་རེད་དེ་གི་བརྒྱ་ཅིག་དེ་གི་ངས་མི་ཤེས། ད་10་རེད་ས་རེད། ངས་བརྒྱ་ཆ་100་ངས་ལྟ་ས། ཁ་ཤས་ངས་ཁྲ་ཡིག་ནང་ལ་ཁ་ཤས་ལྟ་བ་ལ་ང་ཁྲ་ཡིག་ནང་འགྲོ་གི་ཡོད་དེ་ཡང་མི་ཟེར་ཉེན་དེ་ཁྱེད་ཚོར་གོ་རྒྱུ་ད་ཟས་བཟོ་རྒྱུ་དེ་ཐུག་འོང་དེ་ཁྲ་ཡིག་ཁ་ཤས་ནང་འགྲོ་དེ་རྩ་བ་ལ་ཁྲ་ཡིག་དེ་ཚོ་རྒྱག་འོང་དེ་20་ས་ལེན་སྒོར་མོ་20་རྩ་ས་ལེན་འགྲོ་གི་འདུག་བ། ལགས་སོ། ཨེ་དེ་ལེན་འགྲོ་དེ་ང་ཆུ་གུ་དཀར་པོ་ཅིག་ཁུར་ཤོག་ཟེར་ཁ་ཅིག་ནས་སྒོར་མོ་10་ལེན་གི་འདུག་ཆུ་གུ་སྒོར་བ་ཁོ་བསྡད་ས་སྐྱིད་པོ་ཡོད་རེད་བ། ཨེ་སྒོར་མོ་10་དེ་ཁོ་སོ་སོ་བཅག་དེ་མར་རྒྱག་ཡོང་ནས་ཨ་ནི་ཡག་པོ་ད་ང་ཁ་ཤས་དེ་འདྲས་ཅིག་མང་པོ་ཕྱིན་པས། ག་རེ་རེད་ཟེར་ན་ད་ཁྲ་ཡིག་ཁོ་རང་ཚོ་གི་ཁྲ་ཡིག་ཇ་ཁང་དེ་ཁྲ་ཡིག་དེ་རྒྱག་ཡོང་ཁ་ཤས་ནས་སྒོར་མོ་20་ལེན་དགོས་འདུག་དེ་ཡང་ཁྲ་ཡིག་དེ་ལ་ཅིག་སྒོར་མོ་ད་རང་དེ་འདྲས་རེད་ཟེར་ཡང་ཅིག་འཛོམས་མི་འཛོམས་འདྲ་དེ་འདྲ་ཡོང་གི་འདུག་བ། ཡང་ངས་དེ་རིག་འཛིན་རྡོ་རྗེ་དེ་ཁོ་ཡི་འགྲོ་ཡི་དེ་སྒོར་མོ་ཆུ་དཀར་པོ་ཅིག་ཁུར་ཞིག་བུ་མོ་ཟེར་ཁ་ཅིག་ཆུ་དཀར་པོ་ཅིག་ནས་སྒོར་མོ་10་ཟེར་རེ་ལེན་གི་མ་རེད་བ། དེ་ནས་རང་གི་དེ་མར་རྒྱག་བྱེད་ག་ནས་ད་10་ད་རེ་ལས་མི་དགོས་ནས་དེ་ད་སོང་ནས་ངས་ཁ་ཟས་ནས་འདི་རྒྱག་ཚར། ད་ཡང་100་རེ་དེ་གི་80་དེ་གི་ང་ཨ་གོ་མེད་ད་དངོས་གནས་ཨ་གོ་མེད་ང་། ཨོ་ཡ། དེ་ནས་ཤོག་གུ་སྒང་ལ་100་བརྩི་ས་ཨ་ད་ངོ་མ་ལབ་ད། དེ་སྒང་ལ་100་བརྩི་ས་ཨ་ད། དེ་བརྩི་ས་གི་དེ་བརྩི་ས་གི། ཨོ་ལེ་ཁོང་གི་དྲང་མོ་ལབ་ད་ལེ། དེ་དངོས་གནས་བརྩི་ས་དེ་ང་ཚོ་གི་88་བྱས་ནས་གཅིག་ཉོས་ན་གཅིག་སྤྲད་གི་རེད་བ། ད་དེ་ཁེ་པོ་རེད་ཟེར་གི་ཡོད། ངས་དེ་ན་དོ་གོ་ཁེ་པོ་རེད་ཟེར་གི་ཡོད། ཁེ་ཟེར་ན་ད་སྐོར་ལ་རེད་ཚང་མ་དེ་ང་ཚོ་གི་སྤྲད། ཨོ་རེད་རེད། སྐོར་ལ་སྤྲད་དགོས་རེད་བ། དེ་དོ་རུ་དེ་ལ་གང་ལ་གང་འཚམ། ཨོ་ང་ཚོ་ཁྱེད་ཚོར་གོ་ཤིས་ཙང་ཟེར་ཉིན་དེ་ལ་ཡང་ཅ་ལག་ག་འདྲས་ཀྱི་ཉོ་ན་སྐོར་ལ་ཏིས་ཆེ་གི་རེད་བ། རེད། ཡང་ནི་ཁྲིན་ཏུའུ་དུ་བ་ཕར་ཚུར་བསྐོས་སི་ཁྲོན་ངོ་རྒྱུ་བསྐོས་ཡིན་ན་སྐོར་ལ་ཞེ་དྲག་དགོས་མ། ང་གི་སྔོན་མ་ཅ་ལག་འདྲ་དེ་འདྲ་ཕར་ཚུར་ཏིས་བསྐོས་མྱོང་འདུག་དེ་གི་ཡང་སྐུ་དེ་རྩ་བ་ལ་ཅ་ལག་ཞིག་གོང་ཚད་ཞེ་དྲག་དགོས་མ་རེད། ད་ཤིས་ཙང་ཡར་བསྐོ་དགོས་གོང་ཆེ་རེད་བ། ལགས་སོ། གོང་ཚད་ཆེན་པོ་ཡོད་རེད། དེ་རེད། ཇ་དེ་ཉོ་སྒྲུབ་གནང་སྟངས་ད་དུང་ཁ་ཤས་ཅིག་ག་ཧ་གོ་གི་ཡོད་ས་མ་རེད་རོ། 一包的油多少 ཟེར། དེ་油 ཟེར་ན་ག་རེ་ཟེར་ད་ཁོང་རྣམ་པ་ཚོ་འདི་རེ་རེ་ནང་ལ་25་ཡོད་རེད། རེ་རེ་ནང་25། གཅིག་ཉོས་ན་གཅིག་སྤྲད་གི་རེད། བསྡོམས་པས་50་ཡོད་རེད། སྒོར་མོ་88་ལ་50་ཡོད་རེད། རེ་རེ་དེ་ཉི་མ་རེ་རེར་བེད་སྤྱོད་བཏང་གནང་གི་གནད་འགག་ཡོད་མ་རེད། བེད་སྤྱོད་བཏང་ཆོག་གི་རེད། སྦྲག་སྲིད་འོ་འབྱོར་བ་ཁ་ལ་བསྐོར་ཡོང་རེད། དངོས་གནས་ཡག་པོ་ཡོད་རེད། འོ་ལེ། ཇ་ག་རེ་ཇ་རེད་ཟེར། ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ་བོད་ཇ་རེད། བོད་ཇ། སྦང་ཇ། སྦང་ཇ་རེད། ང་ཚོ་གི་ཆུ་ཁོལ་མ་ནང་ལ་སྦང་ཡ་དེ་འདྲ་རེད། དེ་ནི་ཇ་ཁུ་དེ་ སྨྱོ་སྐར་མ་གཅིག་སྒུག་མ་རེད། དེ་ཇ་ཁུ་འབབ་ཡོང་གི་རེད། ཇ་ཁུ་ཞིམ་པོ་འབབ་ཡོང་དེ་ནི་གཅིག་འཐུང་དང་། དེ་ང་ཚོ་ལས་ཀ་འདྲ་ལས་ན་དེ་གཅིག་འཐུང་རྗེས་ན་དཀའ་ལས་ཁག་ཡོང་དེ་ཡར་འཐུང་རྗེས་ལུས་པོ་དེ་སུས་འགྲོ་གི་རེད་བ། འོ་ལེ་ཏག་ཏག་རེད། ཨ་ནི་ཉོ་སྒྲུབ་ནང་དོན་དེ་དེ་གཅིག་ལབ་དེ་ང་ཚོ་དེ་བྱེད་རོགས། ཞབས་དུ་བ་ལ་འདི་ན་ཐེབས་རྟ་སེར་པོ་གཅིག་འདུག་བ། འོ་ལེ། འདི་ཕར་སླེབས་རོགས། འདི་སླེབས་ཚར་རྗེས་ཨ་ནི་ཁྱེད་རྣམ་པ་ཚོས་སྒོར་རྡོག་88བྱས་ནས་བཞག་ཡོད་རོགས། སྒོར་མོ་88བྱས་དེ་ཕར་སླེབས་རོགས། གཉིས་ཡོད་རོགས། གཅིག་ལྟོས་དང་ངས་གཉིས་བཟུང་འདུག་བ། གཉིས་ཡོད་རེད། དེ་ཡིན་དུས་ང་ཚོ་གཏོང་ཡག་བསྐུར་ཡག་ཚང་མ་གཅིག་རེད་མ་གཏོགས་ཡང་འདྲ་མི་འདྲ་བྱས་མ་25རེ་འདི་ན་འདུག་བ། འོ་ལེ་དེ་ནས་བསྡོམས་པས་50ཡོད་རེད། སྒོར་མོ་88 50བྱས་སྤྲད། ས་གནས་དེ་དེ་ན་ཕར་སླེབས་ཚར་རྗེས་ཨ་ནི་སྒོར་མོ་ཕར་དེ་འདྲ་ཅིག་བསྐུར་དང་སྐད་འཕྲིན་ཡིན་ན་འདི་ནས་ཕར་དམར་ཐིག་ཅིག་ཅིག་རྒྱབ་དང་དེ་ཏག་ཏག་འདྲ་དེ། ཅི་ཟེར་གི་ཏི་ཀྲི་དང་དེ་ཚོ་འཐེན་མ་ཤེས་གི་མི་དེ་འདྲ་ཡོད་ན་ཉོ་གི་བསམ་པ་དེ་འདྲ་ཡོད་ན་ཁོ་ཡིད་ཀྱི་ཨང་ཀི་ཅིག་སྐྱོ་ཅིག་སྐད་འཕྲིན་གི་དེ་ཚོ་བླངས་ནས་ཅིག་ཕར་ཚུར་བསྐུར་ཐུབ་རེད་པས། ཁོ་ཚོ་ཉོ་མ་ཤེས་པ་དེ་འདྲ་ཡོད་ན་ཟེར་གི་ཡོད། ད་ཤེལ་ཐག་སེར་པོ་ནང་ལ་ཕབ་མ་ཤེས་པ་དེ་འདྲ་ཡོད་ན་ཨང་ཀི་དང་པོ་ཅིག་འཇོག་ལ་ད་ཨང་ཀི་དང་པོ་ངས་འདུག་བས། ད་དེ་འདུག་ན་ཡང་རྗེས་མ་ཕར་སི་ཤི་དེ་འདྲ་ཅིག་ཕར་ཚུར་སྐད་འཕྲིན་ནང་ལ་བཟོ་ན། ད་ཡིན་ད་ཡང་ནང་ན་ང་ཚོ་གི་ལེགས་སྐྱེས་བཟོ་འདྲ་བྱས་དུས་ར་འདྲ་མི་ད་འདྲ་ད་ཡང་ནང་ལེགས་སྐྱེས་བཟོ་བཟོ་དེ་རེད་དེ། དེ་ཡིན་ན་ད་ཁོ་ཚོ་ཡང་ཁ་ཤས་ཉོ་མ་ཤེས་པ་བཟོ་ནས་ཡོད་ན་དེ་ནས་ཕར་གཅིག་ཚེ་གཉིས་ཚེ་བསྐུར་ནས་ཁེ་ཡོད་ཀྱི་མ་རེད། ད་དེ་རྗེས་མ་ག་ལེ་ལྟ་ཆོག་རེད། ད་ལྟ་ཡིན་ན་ང་ཚོ་གི་ད་ཡང་ནང་ནས་ཉོས་ཡོང་མཁན་དེ་ཚོ་ལ་ཕར་དམིགས་བསལ་གི་ཅིག་སྤྲད་ཡ་དེ་ཡིན་རོ། ཁོང་རྣམ་པ་ཚོ་ཇ་འཐུང་དུས་ཇ་ཡག་པོ་འཐུང་ཟེར། ཆ་རྐྱེན་ཡོད་ན་འདྲ་མེད་ན་འདྲ་ཇ་ཡག་པོ་འཐུང་དགོས་རོ། དེ་ཡིན་དུས་གོང་ཚད་ཚང་མ་གི་འཐུང་ཐུབ་ཡ་ཆེད་དུ་ཨ་ནི་གོང་ཚད་ལས་སླ་པོ་བྱས་བཞག་ཡོད་རོ། 88བྱས་བཞག་ཡོད། གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་དགོས་རེད། དེ་ཡིན་དུས་ད་ཡང་ནང་བར་ཡིན་མ་གཏོགས་ཡང་ང་གི་སྐད་འཕྲིན་རེད་དེ་ཚོ་ཁ་པར་དེ་ཚོ་ནང་ལོགས་ནས་ཚོང་རྒྱབ་བསྡད་ན་ཡག་པོ་ཡོད་རེད་དེ། དེ་ད་ཡང་དེ་ཡོང་གི་མི་འདུག་ར། ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གཙོ་བོ་ད་ཕ་མེས་དེ་ཁོང་རྣམ་པ་ཚོ་འདི་ནས་ཨ་ནི་ལས་སླ་པོ་བྱས་ནས་དེ་འདྲ་ཅིག་བཞག་ཡོད། ཨ་ནི་ཁྱེད་རྣམ་པ་ཚོ་གྲངས་ཀ་འགྲོ་དགོས་ཆེད་དུ་ཇ་བཏུང་མཁན་ཚང་མ་གི་ཨ་ནི་ཇ་འདི་གཅིག་བདམས་དང་རྗེས་མ་100%བྲོ་བ་འདི་ལ་དགའ་འདུག་དགོས་ལ་དེ་འདྲ་གི་100%ཡོང་འགྲོ་ས་ཡོད། སེམས་ཁྲལ་དགོས་མ་ཨ། ཨོ། ཕོ་ཁ་ཟེར་མ་རེད། ཕོ་ཁ་ཟེར་ད་སི་ཁོང་ཐོང་། ཕོ་ཁ་ཟེར་མ་ད། ངས་ཐོང་ཐོང་ཟེར་མ་རེད་ཟེར་ཡོང་དུས་དེ་ནས་ཡང་ག་འདྲ་ཡོང་ས་རེད། དེ་ཅན་མ་རེད། རང་གི་དྲང་པོ་དྲང་བཞག་སྐད་ཆ་ཞིག་ད་བདེན་པ་གི་རྗེས་མ་ག་ལེ་ག་ལེ་ཐོང་། ང་ལ་མི་ག་འདྲ་ཡོང་ངས་དེ་གཙོ་ཆེ་ཡ་མ་རེད་རོ། དེ་རིང་ང་ཚོ་གི་ཅ་ལག་རེད་བ། ཅ་ལག་དེ་ལ་ཡིད་ཆེས་ཡག་པོ་ཅིག་བྱས་དུས་ད་100%དེ་དེ་ནས་འགན་འཁུར་ཆོག་རེད་བ། རེད་རེད་རེད། དེ་མ་གཏོགས་ཡང་ངས་ཁ་རུ་ཅ་ལག་དེ་འདྲ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ད་ཅིག་སྒོར་རྡོག་ཁ་ཤས་ཀྱི་དོན་དག་ལ་དེ་ན་འབུལ་དགོས་མ་རེད་ལ། ང་ཚོ་འདྲ་ནི་གཙོ་བོ་གྲངས་ཀ་དེ་འགྲོ་རེད། ཨ་ནི་200ཁ་ལག་རེ་རྒྱབ་ཀྱི་འདུག་ལ། ཨོ་ད་འདྲེ་འདུག་རེད་འདུག་རེད་འདུག་200ཁ་ལག་རྒྱབ་འདུག་200ཁ་ལག་རྒྱབ་དེ་ཨོ་ཟེར་རེད། ད་ང་གྲོགས་ད། 300ཡོང་འགྲོ་ས་ད་ལོ། 300། དེ་ཡག་མོ་སྤྲང་མོ་རེད། 300ཡོང་ས་ཡག་མོ་སྤྲང་མོ་རེད། 300ཡོང་ས་ཡག་མོ་སྤྲང་མོ་རེད། རེད། ཁྲག་ཤེད་དམའ་ཡ་མཐོ་ཡ་ཟེར། ཁྲག་ཤེད་སྤྱིར་བཏང་དེ་ཚོ་ང་ཚོ་དེ་སྨན་མ་རེད་བ། རེད་རེད། སྨན་མ་རེད། དེ་སྐྱོན་ཆ་གང་ཡོད་མ་རེད། དེ་ཚོ་ང་ཚོ་འཛིན་ཡི་གེ་ཆ་ཚང་ཡོད་རེད། གཟུགས་པོ་གནོད་ཡ་དེ་འདྲ་སྣེ་གཅིག་ཡོད་མ་རེད། ང་ཚོ་གི་འཛིན་ཡི་གེ་ཆ་ཚང་ཡོད་རེད་མ་གཏོགས་ཡང་དེ་ཁྲོམ་ར་སྒང་བཀྲམ་ཆོག་གི་མ་རེད་བ། དེ་ཚོ་སེམས་ཁྲལ་སྣེ་གཅིག་དགོས་གི་མ་རེད། 88%དེ་ང་ཚོ་བང་རྒྱ་རེད། 99དེ་དེ་ཞབས་དེ་འདི་རེད། 99དེ་ཡང་ཇ་ཏོག་ཙམ་ཡུན་རིང་པོ་ལ་བེད་སྤྱོད་བཏང་ཆོག་རྒྱུ་དེ་འདྲ་ཅིག་རེད། ཁྱིམ་ནང་ལོགས་ལ། འདི་ང་ཚོས་ཇ་བག་ཆུང་ཟེར་ནས་ཁྱིམ་ནང་ལ་ད་ཇ་བསྐོལ་དགོས་ཀྱི་རེད་བ། དེའི་ཕལ་ཆེར་དེ་ཁྱིམ་ཚང་ཁག་མང་པོ་ཅིག་གིས་ད་དེ་འདྲ་ཅིག་བེད་སྤྱོད་བཏང་གི་རེད་བ། ཇ་མེད་ན་རྩམ་པ་ཟ་ཡ་ཡོད་མ་རེད་ལེ། དེ་ཡིན་དུས་འདི་ཡིན་ན་ཧ་ལས་པ་ནོམ་པ་ཆེན་པོ་ཏོག་ཙམ་བཏབ་ཚར་དུས་དེ་ནས་འདྲ་ཡི་དུས་འདི་འདྲ་རེ་རེ་གི་ཟླ་བ་རེ་རེ་གཉིས་རེ་རྒྱུ་རེད། དེ་འདི་འདྲ་ཁུག་མ་ལྔ་ཐམ་པ་ཡོད་རེད། གཅིག་ནང་ལ་དེ་ལ་99ཅིག་སྤྲད་གི་ཡོད་རེད། ལྔ་ཐམ་པ་ཡོད་རེད། འདི་འདྲ་ཁུག་མ་ལྔ། ཁུག་མ་ལྔ་ཆེན་པོ་ཡོད་རེད། འོ་ལེ་དེ་ཏག་ཏག་རེད། ཨ་ནི་ཁྱེད་རྣམ་པ་ཚོས་གཙོ་བོ་ད་ང་ཚོ་ཇ་བག་ཆུང་དེ་དེ་རིང་འགྲོ་གི་རེད་བ། གྲངས་ཀ་འགྲོ་གི་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཇ་བཏུང་མཁན་ཚང་མ་གི་སྟབས་བདེ་པོ་ཡོད་རེད། ཇ་འཐུང་དུས་སྟབས་བདེ་པོ་ཨོ་ད་ལ་སང་ཉིན་འདི་འདྲ་ཅིག་འཁོར་འགྲོ་གིན་སྟབས་བདེ་པོ་ཨོ་ད། ད་ཡག་མོ་སྤྲང་མོ་ད་དངོས་གནས་ད། ཨོ་ལེ། གཙོ་བོ་སི་ལོ་གི་རྣམ་པ་དེ་ལ་མ་རེད་བ། རེད་རེད། སི་ལོ་རྣམ་པ་གཙོ་ན་འདྲ་ཡག་ན་འདྲ། དེ་གཙོ་ཆེན་པོ་མ་རེད། གཙོ་ནང་བྲོ་བ་ ཅ་ལག་དེ་ཡག་པོ་ཅིག་ཡོད་དགོས་རེད། དེ་ངས་བལྟས་ན་ནི་ཁ་སང་ངས་འཐུང་པའི་འདི་ཇ་ཞིམ་པོ་འདུག་དེ་ཇ་ཨ་འདྲའི་ཡག་པོ་འདུག་ང་ལ་ཕན་གི་ཅི་ཅི་མ་རེད་གི། ཁྲག་ཤེད་ཡར་དམའ་རུ་ཕྱིན་སོང་། ནང་གི་ཐོག་བསྡད་པ་དེ་ད་རེས་དམའ་རུ་ཕྱིན་སོང་། དེ་ཡང་དེ་འདྲའི་ང་མི་ས་ང་རང་ལ་ལུས་པོ་བདེ་ཐང་ཡག་པོ་ཡོད། ན་ཚ་ཟེར་མཁན་མེད། ཡང་དེ་ཚོ་ང་ལ་བཤད་ཡ་གང་མེད་ད། སྤྱིར་བཏང་གི་ཐོག་ལ་ཇ་ག་ས་ག་ལ་མི་རྒྱག་ཟེར་ན་ཇ་ཡག་པོ་འདུག་དངོས་གནས་འདུག་དེ་རེད། ཨོ་ཡ། ད་ཁོང་ལ་དཀའ་ལས་མི་སྤྲད་རོགས། ཁོང་ལ་ཇ་སྤྲད་སོང་། ཇ་སྤྲད་ཡོད་སྤྲད། ཇ་སྤྲད། ཇ་སྤྲད་ཡོད་སྤྲད། སྤྲད་སྤྲད་ང་མེད། ཇ་དངོས་གནས་སྤྲད་དོན་དུ་ཡོད། ཅི་སྐྱོན་མ་རེད་ཡ། དེ་ཇ་དེ་ཁོ་སོང་དེ། ང་དངོས་གནས་ཁུར། ཡ། ཁྱེད་རེད། ཡ་དེ་རྒན་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ད་ང་ཚོ་འདི་ནས་ཐད་གཏོང་བྱས་ཏོག་ཙམ་འགྲོ་ཨ། ད་ལྟ་འདི་ནས་གཅིག་སོང་དེ་ལ་དེ་ག་ནས་སོང་དེ། འདི་ནས་ཡར་འགྲོ་ས་ཨ་ད། ཡ་འདི་ནས་མར་རེད་ད་ལེ། ཡ་ཨ་ནི་ང་ཚོའི་ཇ་དེ་གཙོ་བོ་ཡིན་ན་ག་རེ་རེད་ཟེར་ན་ཇ་དེ་འདོ་བ་རེད། ཇ་གཙོ་བོ་འདྲ་ཡིན་ན་ཇ་དང་པོ་ག་རེ་བལྟ་དགོས་རེད་ཟེར། ཇ་འདོ་བ་དེ་བལྟ་དགོས་རེད། ཇ་འདོ་བ་དེ་ལ་བལྟས་ཚར་རྗེས་ཨ་ནི་ཁ་ལ་ཞིམ་དགོས་ཀྱི་རེད། ཁ་ལ་བྲོ་བ་མེད་ཚར་དེ་ཇ་འདྲ་རྒྱ་ཇ་འདྲ་ཡིན་ན་ཁ་ལ་བྲོ་བ་དེ་འདྲ་དགོས་ཀྱི་མ་རེད་བ། ང་ཚོ་བོད་ཇ་ཡིན་ན་ཁ་ལ་བྲོ་བ་ཏོག་ཙམ་དགོས་ཀྱི་རེད་མ་གཏོགས་ཡང་དེ་ཁ་ལ་མ་ཞིམ་ཚར་དེ་བཏུང་ཡ་ཡོད་མ་རེད་བ། དེ་ནས་གཟུགས་པོ་ནང་ལ་ཡར་གཏོང་ཚར་དུས་ཨ་ནི་གནོད་པ་མེད་ཡ། ཕན་པ་མ་གཏོགས་གནོད་པ་མེད་ཡ་དེ་འདྲ་དགོས་ཀྱི་རེད་བ། དེ་ཡིན་དུས་གཟུགས་པོ་ནང་ལ་གཏོང་ཚར་དུས་ང་ཚོ་གི་ལས་ཀ་འདྲ་ག་འདྲ་བྱས་ཡོང་ན་ཅིག་དེ་དཀའ་ངལ་དེ་སེལ་ཐུབ་པ་དེ་འདྲ་གི་ནུས་པ་དེ་ཇ་ལ་ཡོད་རེད་ཟེར་ནས་ང་ཚོ་ལ་ཡི་བཤད་སྲོལ་ཡོད་རེད་བ། བོད་ལ། ལས་ཀ་ལས་ཡོང་དུས་ད་ཇ་ག་དེ་འདྲ་འཐུང་རྗེས་ནི་ང་ཚོ་དཀའ་ངལ་དེ་སེལ་འགྲོ་གི་རེད་ཟེར་ནས་མང་པོ་ལབ་གི་རེད་བ། དེ་རེད། ཨ་ནི་འཐུང་ཚར་རྗེས་དེ་གཟུགས་པོ་ཕོ་ཁ་དེ་ཚོ་ནང་སོང་ཙང་གནོད་པ་མི་ཡོང་པ་དེ་འདྲ་དགོས་གི་རེད་བ། དེ་རེད་མ་གཏོགས་པ་ཅིག་གི་དེ་ཁ་རུ་ཡང་ང་ཚོས་ཇ་ཟེར་ནས་ད་དམིགས་བསལ་གི་ཅིག་ཁ་ཁ་ལ་བཤད་ཡོད་ཡ་ཡོད་མ་རེད་བ། དེ་ཡིན་དུས་ང་ཚོས་ཇ་དེ་ང་ཚོ་བོད་ཀྱི་ཅིག་ནམ་རྒྱུན་གྱི་འཚོ་བ་ཁྲོད་ལ་མེད་ཐབས་མེད་པའི་གི་དེ་འདྲའི་གི་རྒྱུ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དེ་རིང་གྲངས་ཀ་གི་འགྲོ་དགོས་ཟེར་ད་ཨ་ནི་ཉོ་སྒྲུབ་གནང་དང་གཏོང་མཁན་ཚང་མ་གི་ཉོ་སྒྲུབ་གནང་དང་ཏག་ཏག་འགྲིག་བསྡད་ཡོད་རེད། འདི་ཤིང་ཐེ་ད་སེར་པོ་འདི་ན་འདུག་བ། དེ་ཕར་སླེབས་ཚར་བ་ཉོ་སྒྲུབ་གནང་དང་འདི་ཕར་སླེབས། ཨ་ནི་ང་ཚོའི་སྒོར་མོ་88ཟེར་འདུག་བ། དེ་ཕར་སླེབས་དང་ཨ་ནི་ས་གནས་བརྒྱབ་ཚར་དུས་དེ་ནི་ང་ཚོའི་སྒོར་མོ་ཕར་བསྐོར་དང་ཏག་ཏག་འགྲིག་བསྡད་ཡོད་རེད། དེ་ནི་སང་ཉིན་ཞོགས་པ་སྔ་མོ་སྦྲག་སྲིད་འབྱོར་བ་ཁ་ལ་བསྐོར་ཡོང་རེད། གནད་འགག་ཡོད་མ་རེད། སྦྲག་སྲིད་འབྱོར་ཤུལ་གྱི་ནང་ལ་བསྐོར་ཡོང་རེད། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོ་ཉོ་མཁན་ཚང་མ་གི་མགྱོགས་པོ་ཡིན་རོ། ཡང་ང་ཚོས་གཅིག་གཉིས་གསུམ་ཟེར་དུས་མར་ལེན་འགྲོ་གི་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཇ་ཉོ་བསམ་མཁན་ཡོད་ན་མགྱོགས་པོ་བྱེད་རོ། ཇ་དེ་གཙོ་ཆེ་བ་ཡིན་ན་གོང་རྩ་པོ་དངོས་གནས་དྲང་གནས་བཞག་ཡོད། ཁྱེད་རྣམ་པ་ཚང་མ་དེ་དམིགས་བསལ་བཤད་དགོས་མ་རེད་བ། འདི་ང་ཚོ་གི་སྤྱིར་བཏང་རིག་གནས་ཀྱི་རྒྱབ་ལྗོངས་ཡིན་ན་འདྲ། ཨ་ནི་ཁོ་རང་ད་གཙོ་བོ་ནང་ལོགས་དེ་རེད་བ། ནང་ལོགས་དེ་ཅིག་ཇ་དེ་ཡར་འཐུང་ཡོང་དུས་ཧ་ལས་པ་གི་ཅིག་གཟུགས་པོ་དེ་ཚོ་དྭངས་ཆུ་བའི་ངང་འགྲོ་རེད། ངོ་མ་དེ་ནུས་པ་ཆེན་པོ་ཡོད་རེད། ཇ་ཟེར་ཡ་དེ་ལ་ཇ་འཐུང་ཚ་བོད་ཇ་ཟེར་ཡ་དེ་ལ་དངོས་གནས་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་གོང་ཚད་88གཅིག་ཉོ་དུས་གཅིག་100སྤྲད་གི་རེད། ག་རེ་ལབ། ཡ་ད་ངས་གསུམ་ཟེར་དུས་600འོ། ཇ་དམ་དེ་ཚོ་ཚང་མ་གཉིས་ཀ་དེ་བཟོ་ཆོག་གི་རེད། དེ་600རེད། ཇ་དམ་རེད། ཚང་མ་བཟོ་ཆོག་གི་རེད། དེ་ཁྱེད་རྣམ་པ་ཚང་མ་ཉོ་བསམ་གི་ཡོད་ན་མགྱོགས་པོ་ཡིན་རོ། ཡ། ཨ་ནི། ལུང་པ། གྲངས་ཀ་ག་ཚད་རེད། ཡ་ད་ང་ཚོ་དང་པོ་འདི་ནས་ཡར་ཅིག་འགྲོ་རོ། འདི་ནས་ཡར་མི་ཡོད་ས་ད་ཅིག་ད། འོ་ལེ། དེ་ནས་ཁྱེད་བསྐོར་ས་རེ་རེ་རེ་ལ་སྦྲག་སྲིད་འབྱོར་ཤུལ་གྱི་ནང་ལ་བསྐོར་དགོས་རེད། སང་ཉིན་ཞོགས་པ་ནས་བསྐོར་ཡོང་རེད། དོ་དགོང་ཉོས་ཚར་དུས་སང་ཉིན་ཞོགས་པ་བསྐོར་ཡོང་རེད་བ། དེ་ནས་ང་ཚོ་ལམ་སང་ཡར་སླེབས་འགྲོ་གི་རེད། ཡ་ཨའོ་ཤ་ཚ་ལེ་གཉིས་དེ་ཟེར་ཙང་། ཧ་ལོ། ཡ། དེ་ཁོང་གཉིས་ཕྱི་རྒྱལ་གྱི་མ་རེད་ད། སྤྱིར་བཏང་རེད་ན། ཧ་ལོ། 是啊。哎，你好。 ཧ་ལོ། ཨེ་ཡ། ཕྱི་རྒྱལ་གྱི་རེད། དེ་ནི། ཚ་པོ་འདྲ་གཉིས་དང་ངོ་མ་འདི། Where were you from? I'm from Morocco. Huh? Morocco. Morocco. 不是。 新疆是吧？你们是新疆的吗？ 不是，我们是外国人。 外国哪里的？ 摩洛哥。 摩洛哥。会唱歌吗？ 不会。 不会。你会唱歌吗？他应该会，你看。 我不会。 你俩长得真的特别特别好。 不会，不会，不会。 不会唱歌吗？ 不会。 你会吗？ 我不会。 那你们啊， ཁོང་གཉིས་ལ་ཡ་བོད་ལུག་བཙབ་ཟེར་མཁན་ཚང་མ་གི་ཡི་གེ་ཅིག་རྒྱབ་དང་། ཀྲོའུ་ཀྲོའུ་ཀྲོའུ་ཟེར་ཅིག་རྒྱབ་དང་། འདི་ན་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1000་ལ་ཕྱིན་འགྲོ་འདུག་ལམ་སང་། ཁོང་གཉིས་ཚ་མོ་འདྲ་གཉིས་བསྡད་ཡ། 你可以坐在这边吗？ 哦，可以。 这边可以坐。呀，他可以，你坐在这边吧。ཡ། ད་ཚ་པོ་འདྲ་གཉིས་ད། ཁོང་གཉིས་མཐོང་གི་ཨ་ད། ཡག་པོ་མཐོང་གི་ཨ་ད། ཡ། ཁོང་གཉིས་ལ་སྐད་ཆ་འདྲི་ཡ་ཡོད་ན་ཐད་གཏོང་ནང་ལ་ཡི་གེ་རྒྱག་ཆོག་རེད། ཨ་ནི་ང་ཚོས། འོ་ཡི་ཅི་མེད་ལ་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་ང་ཚོ་སང་ཉིན་ཞོགས་པ་སྔ་མོ་སྒང་བསྐོར་ཡོང་འདུག་དེ་སྦྲག་སྲིད་མགྱོགས་ཤོས་ཀྱི་ནང་ལ་བསྐོར་ད། ཐད་གཏོང་ནང་གསན་གཟིགས་གནང་མཁན་1000་ཕྱིན་ཚར་འདུག་ད་དུང་མུ་མཐུད་ནས་བརྒྱུད་སྐུར་ཅིག་སླེབས་དང་། འདི་ན་ཚ་པོ་གཉིས་བསྡད་ཡིན་ད་ངོ་མ་ད། སྤྱིར་བཏང་འདྲ་ཡིན་ན་ཁོང་གཉིས་ཡིན་ན་སྒྱུ་རྩལ་འདྲ་ཡོད་ས་རེད་རོ། Very good. Very good. Very good. Thank you. 哪里的？哪里的来着？ 我们是摩洛哥。 摩洛哥。摩洛哥。摩洛哥 ནས་ཡིན་ཟེར། What is your name? Celine. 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 ཡ། ད་ཁོ་གཉིས་ངོ་ཚ་ད་ངོ་མ་ད་ངས་ཚ་པོ་འདྲ་རྫོགས་དགོས་ས། ཁོ་གཉིས་མ་རེད། ཁོ་གཉིས་གཤིས་ཀ་ཡག་པོ་ད་ངོ་མ་ད། ཁྱེད་རྣམ་པ་ཚང་མ་གི་གཤིས་ཀ་ཡག་པོ་འདུག་ཟེར་མཁན་ཚང་མ་གི་ཀྲོའུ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 ་ཟེར་ནས་ཅིག་རྒྱབ་ད། ཚ་པོ་འདྲ་ད་འདི་གཉིས་ལ། ཀྲོའུ་ཟེར་ནས་ཨང་ཀི་དྲུག་པ་ཅིག་རྒྱབ་ད། འོ་ལེ། འོ་ལེ། ཀྲོའུ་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 ཟེར་ནས་མང་པོ་ཅིག་རྒྱབ་ཤོག་ཨ། ཁོང་གཉིས་ཨ་ན་ཚ་ཅ་ཅ་བའི་གོ་ས་དོ། 你这边稍微靠近一点。好嘞，谢谢。 What is the key to happiness? 你也这边靠近一点吧。这个镜头特别小，知道不？你们会中文是吧？ 不会。 不会。不会吗？ 不会。 ཡ། མི་ཤེས་ཟེར་བ། ད་ལྟ་ཤེས་དང་ད་ལྟ་མི་ཤེས་ལ། ཏུའུ་པའོ་ནང་ལོགས་ལ་ད། ཏུའུ་པའོ། ཡ། ཏུའུ་པའོ་ལ། ཡ། ཏུའུ་པའོ་ནང་ཆ་ད། ཡ། ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་ད། ཏུའུ་པའོ་ནང་ལ་ཁོང་གཉིས་འདྲ་བོ་འདྲ་མར་ཅིག་ལས་རོགས་ཅིག་རྫོགས་གི་མ་ནི་ཁོང་གཉིས་ཚ་པོ་ད་ལས་ཕར་ལྟ་ཡོང་དུས་སྒྱུ་རྩལ་འདྲ་ཅན། ཨོ། ངས་ཅིག་ལྟ། ཁོང་གཉིས་ག་ནས་ཡིན་ས་ད་ཏུའུ་པའོ་ཅིག་འདྲི་ཨ་འདི་ནས། 他俩方便些。呀。 How old are you? Old are you? 21。 21。21岁。 好年轻啊。 22。你俩怎么那么年轻啊？我去。哦。ཏུའུ་པའོ་ནང་ནས་འདྲ་ཐོག་མི་ད་ལོ་ཁོ་གཉིས་པར་རེ་ད་རྗེས་ན་གྲ་མ་འགྲོ་མི་ཟ་ད། ཁ་པར་རྒྱག་ཡོད། ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་འབྲི་ཡ་ཡོད་ན་བྲིས་ཤོག་ཨ། ང་ཚོ་ག་ལེ་ག་ལེ་ཁོ་གཉིས་ཁ་བརྡ་ལ་རོ། ལྷོད་ལྷོད་ཀྱིས་རྗེས་མ་ཁོ་གཉིས་ལ་གཞས་དེ་ཚོ་བརྩམས་ཆོག་རོ་ལེ། གཞས་དེ་ཚོ་བརྩམས་རྗེས་ནི་ཚ་པོ་འདྲ་ད། ངོ་ཕར་རེ་གཏོང་ར། ལན་བླུགས་ཤག་ལན། 方便录进吗？ 不害羞。 不害羞，没事。这里面都是一家人。 不是。 你们会说藏语吗？ 不会。不会。 不会。 不会。 懂了，这个。这个，这འདྲ་པོ་ཙམ་མི་ད། ང་གི་དེ་འདྲ་པོ་ཙམ་མི་ད་ལོ། ཨོ་ཡ། ཐད་གཏོང་ནང་ལ་མི་གྲངས་2000་འགྲོ་རིན་འདུག་བ། ཡ། ཡིན་གཅིག་མིན་གཅིག་2000་ཅིག་རྒྱབ་ཤོག་ད་དང་པོ་ང་ཚོས་2000་ལ་ཡར་རྒྱབ་ཚར་རོ། ཨ་ནི་ཁོང་གཉིས་ལ་ཁ་བརྡ་ལྷོད་ལྷོད་ཅིག་བྱེད་རོ། ཡང་མགྱོགས་པོ་མགྱོགས་པོ་མགྱོགས་པོ་དེ་འདྲ་བཟོས་ཀྱི་ན་ཡང་ཡོང་གི་མ་རེད་བ། ཁོང་གཉིས་ལ་ཁ་བརྡ་ལྷོད་ལྷོད་ཅིག་ཁོང་གཉིས་ལ་སྤྱིར་བཏང་འདྲ་ཡིན་ན་ཡག་པོ་ཡོད་ས་རེད་ཟེར་བ། ཡ། ཁྱེད་རྣམ་པ་ཚོ་དབྱིན་ཇི་གི་ལམ་ནས་འདི་ན་ཡི་གེ་རྒྱབ་ཤོག་ད་ཏག་ཏག་འགྲིག་བསྡད་ཡོད་རེད། ཨོ་ལེ། བོད་ལུགས་ག་ལེ་ཡིན། ག་ལེ་ག་ལེ། དང་པོ་ཁ་བརྡ་བཟོ་དགོས་ལེ། བློ་རྒྱ་གསང་སྔགས་འདོན་ནོ་མ་ལེ། ཡ། ཡ། ཁོང་གཉིས་དེ་ཁ་པོ་དེ་ཚོ་ཤ་ཚ་མོ་ད་ལེ། 那我给你们教几句藏语可以吗？ 可以。 可以是吧？ རྒྱ་སྐད་གོ་ད་མི་ད། དེ་འབི་ས་མི་ད། ཨོ་ཡ། 你俩来成都干嘛呀？ 上学。 上学。哪个学校？ 不方便说。 不方便说。 བཀྲ་ཤིས་བདེ་ལེགས། 直播间里人都是扣 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་ནས་ཁྱེད་རྣམ་པ་ཚང་མ་གཅིག་རྒྱབ་དང་ཁྲ་ཐ་རེ། ཨོ་ལེ། 欢迎你们来到西藏。 跟你用藏语可以教一下，是吧？ 不是，你俩懂不懂那个中文？ 我听不懂。我看不懂，听不懂，听不懂， 听不懂。 听不懂 ཟེར་ད་ཅི་བཟོ་གི་འདུག་ད་ཁྱེད་དཀའ་མོ་སྐྲག་མོ་བཟོས་ད་ཡ་2000་ལ་དང་པོ་ཁྱེད་ཡར་རྒྱབ་ཤོག་ལམ་སང་2000་འགྲོ་རིན་ད་ལེ། ཁྱེད་རྣམ་པ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་བྱས་ཏེ་2000་ལ་ཡར་རྒྱབ་ཤོག་རོ། ཁོང་རྣམ་གཉིས་སྟབས་བདེ་བོ་ཡོད་ཟེར། དེ་ནས་ཁྱེད་རྣམ་པ་ཚོ་འདི་ན་རེ་རེ་གཉིས་རེ་དགའ་མི་དགའ་གཏོང་འདུག་ད་ལེ། ཡ་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དང་། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོ་ལ་དྲི་བ་འདྲ་ཡོད་ན་འདི་ན་ཡི་གེ་རྒྱབ་ཤོག་དང་། ང་ཚོས་ཀྱི་ཕར་ཚུར་གོ་བརྡ་འདྲ་ཨེ་འཕྲོད་བཏང་ཆོག་གི་རེད་བ། དེ་མ་གཏོགས། ཀ་ན་ཧྲོ། སུ་རུ་མ་རུ་ཀོ། ཡ་ཨ་ནི་ཁྱེད་རྣམ་པ་ཚོས་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ཡ་ནང་ལོགས་གཅིག་ཕེབས་དང་། 13600་རེད་འདུག་ཨ་ནི་ད་ལྟ་མི་200་ཁ་ལག་ཅིག་ཡོད་ཚར་དུས། 13700་ཡོང་འགྲོ་གི་འདུག་ཨོ་ལེ། ཚང་མ་ལོག་གི་མཉམ་དུ་ཤུགས་ཀྱིས་རྒྱག་རོགས་གྱིས། ཨོ་ལེ། དོ་ཁུར་ཟིག་མི་ཉན་འདུག་ན་དོ་ཁུར་གྱིས་ཟེར་ཨ། ཆི་ཟེར། གོ་མི་གདའ། ག་ལེ་ཅ། ད་འདི་ནང་དུ་མང་པོ་བརྒྱབ་ཚར་ད། ཡ་ཨ་ནི་ཁྱེད་རྣམ་པ་ཚོ་ལ་དམིགས་བསལ་གཞན་པའི་དྲི་བ་ག་འདྲ་ཡོད། དང་པོ་བརྒྱུད་སྐུར་རེ་རེ་ཡིན། ཁོང་དེ་ཚོ་ངོ་ཚ་ད། ཁོང་ཡང་དེ་ཧ་གོ་ད་ལེ། ཨོ་ལེ། ཧྲོ། ཆི་ཟེར། གོ། ཁོང་གིས་དེ་ག་རེ་མ་གཏོགས་བཤད་ཤེས་མ་རེད་ལེ། གཞན་པ་གསུང་ཤེས་ཨ་ཡོད། གཞན་པ་དེ་འདྲ་ཨ་ཤེས། རྒྱབ་དང་དེ་ཁྱེད་རྣམ་པ་ཚོ་རིག་གནས་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ལེ། ཨ་རུང་རེད། ཡ། ཨ་ནི་དང་པོ་ཁོང་གཉིས་ལ་གླུ་ཅིག་བཙལ། 简简单单教一下藏歌可以吗？ 可以是吧？ ཆོག་ཟེར། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གིས་ཉན་བསམ་གི་ཡོད་ན་གྲོགས་གྲོགས་ཅིག་ལབ་དང་། ཁོང་གཉིས་སྐད་སྙན་པོ་ཡོད་ས་དང་། ཨོ་ལེ། ཨ་ནི་ཁོང་གཉིས་སྐད་ཉན་བསམ་མཁན་ཚང་མ་གིས་གྲོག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 ས་ཟེར་ཅིག་རྒྱབ་དང་། ཁོང་རྣམ་གཉིས་ཀྱིས་འགྲིག་གི་རེད་ཟེར། ཆོག་གི་རེད་གསུང་གི་གདའ། ཨ་ནི་ཁོང་རྣམ་གཉིས་ཁྱི་སོང་རེད་བ། ཁོང་རྣམ་གཉིས་ཀྱི་བདག་དབང་དེ་ཁོང་རྣམ་གཉིས་ལ་ཡོད་རེད་བ། དེ་འདི་ཡང་ང་ཚོ་མཉམ་དུ་ལྷོད་ལྷོད་བྱས་མི་གུ་དོག་པོ་དེ་འདྲ་མ་རེད་བ། ཁོང་རྣམ་པ་ཚོ་ཕྱི་རྒྱལ་གི་མ་རེད། ང་ཚོ་བོད་པ་འདྲ་གི་མ་རེད། བོད་པ་འདྲ་ཡིན་ན་ང་ཚོ་གཅིག་གིས་གཅིག་ལ་གྲོགས་རེད་ཟེར། གཅིག་གིས་གཅིག་ལ་ཕྲག་དོག་བཟོ། འདྲ་མི་འདྲ་ཁོག་པ་ནང་ལ། དེ་ནི་འདྲ་མི་འདྲ་ཁ་ཤས་ཅིག་འདུག་བ། མི་ཁ་ཤས་ཅིག་ཟེར་ཡིན། དེ་འདྲའི་ཁོར་ཡུག་དེ་འདྲ་ཡོད་མ་རེད་ད། ཕྱི་རྒྱལ་གྱི་ཁོར་ཡུག་ཟེར་ཡ་དེ་གུ་དོག་པོ་མ་རེད། གུ་ཡངས་པོ་རེད་དེ་ཡོད་རེད། ཚང་མ་དེ་དགའ་དགའ་སྤྲོ་སྤྲོ། ཚང་མ་དེ་མཉམ་དུ་ཡར་རྒྱས་འགྲོ་ཡ། སྤྱི་ཚོགས་ཟེར་ཡ་དེ་ད་ད་ལྟ་སྔོན་མ་ད་སྤྱི་ཚོགས་རྙིང་པ་འདྲ་གི་མ་རེད་བ། དེང་སང་འདྲ་ཡིན་ན་ཅིག་ཚན་རིག་ཡར་རྒྱས་འགྲོ་གི་ཡོད་རུང་མི་ཡང་མཉམ་དུ་ཅིག་སྤྱི་ཚོགས་དང་མཉམ་དུ་ཅིག་འགྲོ་གི་རེད་བ། ཡར་རྒྱས་རྐྱང་རྐྱང་འགྲོ་གི་རེད། དེ་ཡིན་དུས་དེ་འདྲ་ གུ་དོག་པོ་རེད། དེ་འདྲ་བཟོ་ཆོག་མ་རེད། དེ་ང་ཚོ་འདར་དབྱངས་ཡིན་ན་རེད། ད་སྐད་ཆ་དེ་འདྲ་འབྲི་ཆོག་གི་རེད། དེ་ཆོག་མཆན་ཡག་པོ་ཡོད་རེད་བ། དེང་སང་དཔེ་མི་སྲིད་པ། དེ་ཡིན་དུས་ད་ང་ཚོ་ཡག་ཐོག་ཡག་བརྩེགས་ཡོང་གི་རེད་བ། ཨ་ནི་ཁྱེད་རྣམ་པ་ཚོས་ཉོ་བསམ་མཁན་ཚང་མ་གི་དྲུག་དྲུག་དྲུག་རྒྱག་གི་འདུག་བ། ཨ་ནི་ངས་ཁོང་རྣམ་གཉིས་ལ་བལ་ལ་ཡག་པོ་ཅིག་དེ་འདྲ་བྱས་རེད། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོ་གི་སྙིང་པོ་འདུག་ན་ཁོང་གཉིས་ལ་ཐེ་མེ་རེ་རེ་རྒྱག་རོགས་གྱིས་ཨ། ཨོ་ལེ། 准备好了吗，美女？准备好了吗？准备好了是吧？一起还是？ 他他他。 啊，他。先他来是吧？ ཡ། ཁོང་དང་པོ་ཡིན་གསུངས་ད། ཨ་ནི་བཟོ། ང་འདི་ན་ཕར་མ་སོང་ནས་ཁོང་ཡང་དེ་ཡོང་གི་མི་གདའ་ལེ། ཡ། 没事没事，不用害羞，美女。啊。哦，我唱一句，然后你唱一句就可以。对，唱，对，跟着我唱就行。没事，就跟着我唱嘛，我来教你，可以吧？ 嗯，OK。 啊。 ཤ་སོ། ཤ་སོ། རི་བོའི་རྩེ་ནས། ཨ། རི་བོའི། རི་བོའི། རྩེ་ནས། རྩེ་ནས། དཀར་གསལ། དཀར་གསལ། ཟླ་བ། ཟླ་བ། ཤར་སོང་། ཤར་སོང་། མ་བརྗེད། མ་བརྗེད། ཨ་མའི། ཨ་མའི། ཞལ་རས། ཞལ་རས། ཡིད་ལ། ཡིད་ལ། གོང་ཁུག་བརྗེད་སོང་། གོང་ཁུག་བརྗེད་སོང་། 会唱了吗？ སྐད་སྙན་པོ་འདུག་སྐད་སྙན་པོ་འདུག་ན་ཐེ་མེ་རེ་རེ་རྒྱབ་ད། ཁོང་ད། སྐད་སྙན་པོ་འདུག་ཡ། ཁོང་ལ་དེ་དང་པོ་དེ་ཙམ་བྱས་རེད་བ། ཡང་ཁོང་ལ་བྱས་ལ་རེད་བ། ཁོང་ཡང་ཕར་ལྟ་ཡོང་དུས་ནས་ཁོང་རེད་བ་གི་ཕལ་ཆེར་སྒྱུ་རྩལ་པ་འདྲ་ཡིན་ས་ད་ཕར་ལྟ་ཡོང་དུས། 没事，跟着我唱就行了，这是吧？唱一下我们藏歌，有什么样的感觉啊？ 我不会。 没事，我跟着我来，跟着我，跟着我来就行。 ཡ། ཁོང་དང་པོ་གཅིག་ལ་རེད་བ། ཤ་དེ། ཤ་དེ། ཆུང་ཆུང་། ཆུང་ཆུང་། དཀར་མོ། དཀར་མོ། གཤོག་རྩ། གཤོག་རྩ། ང་ལ། ང་ལ། གཡོར་དང་། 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 ཐག་རིང་། ཐག་རིང་། རྒྱང་ནས། རྒྱང་ནས། མི་འགྲོ། མི་འགྲོ། ལི་ཐང་། ལི་ཐང་། བསྐོར་ནས། བསྐོར་ནས། སླེབས་ཡོང་། སླེབས་ཡོང་། 我去，特别棒。 ཁོ་གཉིས་སྐད་སྙན་པོ་དང་ངོ་མ་དང་སྐད་སྙན་པོ་འདུག་ན་ཚང་མ་གི་ཐེ་མེ་རེ་རེ་རྒྱབ་ད། ཨོ་ལེ། སྐད་སྙན་པོ་འདུག་ཨ། ཨོ་ལེ། ཨ་ནི་ཁོང་རྣམ་གཉིས་མུ་མཐུད་ནས་འབྲི་ཟེར་མཁན་ཚང་མ་གི་དྲུག་དྲུག་ཅིག་རྒྱབ། ཨ་ནི་མི་འབྲི་ཟེར་མཁན་ཚང་མ་གི་བརྒྱད་བརྒྱད་ཅིག་རྒྱབ་ཤོག་རེད་བ། དེ་ང་ཚོ་ཁྱེད་རྣམ་པ་ཚོས་ག་འདྲ་གསུང་དགོས་ན་དེ་ནང་བཞིན་བྱས་རེད་བ། ཁྱེད་རྣམ་པ་ཚོས་མུ་མཐུད་བྲིས་ཟེར་ན་ངས་མ་བྲིས་རང་བྲིས་རེད་བ། ཨ་ནི་འབྲི་མི་དགོས། ད་དེ་འདྲ་ཤག་ཁོང་གཉིས་ཡང་དཀའ་ལས་བཟོ་ཤེས་མ་རེད། དེ་ཡང་ད་དེ་ཙམ་གྱིས་ཟེར་མཁན་ཚང་མ་གི་བརྒྱད་བརྒྱད་རྒྱབ་ཤོག་རེད་བ། ཨོ་ལེ། ག་རེ་ཟེར། བརྒྱད་བརྒྱད་ཉུང་གི་ད་ལྟ་མང་ད། མང་ད། ཡ་ད་དེ་ཙམ་བྱས་རེད་བ། ཡ་འདི་ཡིན་ན་ཅི་ཁོ་གཉིས་སྐད་གོ་མ་ང་བོད་སྐད་རྒྱག་ལབ་ད། 这是我们的藏茶，这是我做的茶叶，可以尝一下啊，谢谢啊，感谢你们的接受采访。好，拜拜。 ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་རོགས། འདི་ནས་ཕར་ཅིག་འགྲོ། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ། ཨ་ནི་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་གི་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་རོགས། ཨ་ནི་མི་མང་པོ་འདུག་ན་ང་ཚོ་གི་ཡང་མཉམ་དུ་ཅིག་འོ་སྒྲ་རྒྱག་ཆོག་གི་རེད་བ། ཡང་མང་པོ་མེད་ཚར་དེ་ཨ་ནི་ང་ཚོ་གི་ཐད་གཏོང་ཕལ་ཆེར་ད་ཕལ་ཆེར་མཚམས་འཇོག་ཉེ་ད་རེད་བ། ཁྱེད་རྣམ་པ་ཚང་མ་གི་ཁོང་ག་ཨོ་ཡ། ཡ་ ཡ་ང་ཚོ་གི་གསུམ་ཟེར་དུས་ཇ་དེ་ཡར་བཞག་ཡོང་ཡིན། དེ་ང་ཚོ་ཇ་དེ་ཉོས་མེད་མཁན་ཡོད་ན་ད་ལྟ་ཡང་མང་པོ་ཅིག་གི་ཉོ་ཐུབ་ཡོད་ས་མ་རེད་བ། དེ་ཡིན་དུས་དེ་ནས་དེ་བཙོང་ཚར་རྗེས་ང་ཚོ་སྐར་མ་2་ས་ལ་བཟུང་འདུག་དེ་ནས་མར་ལེན་འགྲོ་གི་ཡིན་ཨ། གཅིག་གཉིས་གསུམ་ཟེར་དུས་ཇ་བཞག་ཡོང་གི་ཡིན། ཁྱེད་རྣམ་པ་ཚང་མ་གྲ་སྒྲིག་བྱེད་ཨ། འོ་ལེ་ཉོ་བསམ་མཁན་ཚང་མ་གྲ་སྒྲིག་བྱེད་མ་གཏོགས་ཡང་ང་ཚོ་ཡོང་གི་མ་རེད་ད། གཅིག་གཉིས་གསུམ། ཡ། བཞག་ཚར་སོང་། འོ་ལེ་ཨ་ནི་ཁྱེད་རྣམ་པ་ཚང་མ་གི་ཉོ་བསམ་མཁན་ཡོད་ན་མགྱོགས་པོ་བྱས་ནས་ཉོ་སྒྲུབ་གནང་དང་ཏག་ཏག་འགྲིག་བསྡད་ཡོད་རེད། འོ་ལེ། ཇ་ཉོ་མཁན་ཚང་མ་གི་དུས་ཚོད་དམ་འཛིན་བྱས། ད་ལྟ་སྐར་མ་10་རེད་འདུག་སྐར་མ་12་སྒང་ང་ཚོ་གི་མར་ལེན་འགྲོ་གི་ཡིན་ཨ་ཇ་དེ། ཨ་ནི་ཁྱེད་རྣམ་པ་ཚོ་ད་ལྟ་ཉོ་མ་ཐུབ་མཁན་དེ་ཚོ་ལ་ཡང་ཅིག་འགྲེལ་བཤད་ཅིག་མ་བྱས་ན་ཡོང་གི་མ་རེད་བ། དེ་ཟེར་ད་ནི་ང་ཚོ་གི་དེ་ཇ་དེ་བཞག་ཡོང་གི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་ཡོད་ན་ཨ་ནི་མགྱོགས་པོ་བྱས་ནས་ཉོ་སྒྲུབ་གནང་དང་ཏག་ཏག་འགྲིག་བསྡད་ཡོད་རེད། འོ་ལེ་ཞབས་དུ་བ་ལ་ཤིང་རྟ་སེར་པོ་ཅིག་འདུག་བ། ཉོ་སྒྲུབ་གནང་སྟངས་དེ་ངས་ཅིག་ལབ་རེད་བ། ད་ད་ལྟ་སྐར་མ་10་རེད་འདུག་བ། ད་དུང་སྐར་མ་2་འདུག་颜色味道特别好ཟེར། ལགས་སོ་ལགས་སོ། བཀའ་དྲིན་ཆེ། སྐུ་ཚེ་རིང་། རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ། ཡང་ང་ཚོའི་ཇ་དེ་བདམས་ཚར་དུས་རྗེས་མ་100%ཐམ་པ་དེ་ཇ་དེ་ལ་དགའ་འགྲོ་བ་དེ་འདྲ་གི་ཇ་བྲོ་བ་ཅིག་ཡོད། གོང་ཚད་ཡིན་ན་རེད། ནོམ་པ་ཡིན་ན་རེད། ཨ་ནི་ཇ་གི་སྤུས་ཀ་རེད། དེ་ཚོ་ཚང་མ་ལ་བསམ་བློ་གཏོང་དགོས་རེད་མ་གཏོགས་པ་ཅིག་གི་ཁ་རུ་ཇ་ཅིག་བཙོང་དེ་ནི་ཁྲོམ་ར་སྒང་ལ་ཇ་གང་དེ་ཡོད་རེད་བ། འོ་ལེ་འདྲ་མི་འདྲ། འདི་འདྲ་གི་ཇ་ང་མ་གཏོགས་ལ་ཡོད་མ་རེད། འོ་ལེ། མིང་ཡང་འདྲ་གི་མ་རེད་ལ། ནང་ལོགས་གི་ཇ་གི་ཅིག་བྲོ་བ་དེ་ཡང་རྒྱུ་བ་ཚང་མ་འདྲ་གི་མ་རེད། གོང་ཚད་ཚང་མ་འདྲ་གི་མ་རེད། འདི་ཇ་དེ་ང་མ་གཏོགས་ལ་ཡོད་མ་རེད། འོ་ཡ་ཇ་བྲོ་བ་འདི། འདི་ཇ་ཡིན་ན་ང་མིང་དེ་བཏགས་ཡོད་པ་ཙམ་མ་ཟད། འདི་བྲོ་བ་དེ་ཡང་ང་མ་གཏོགས་ཡོད་མ་རེད། གཞན་པ་སུ་གཅིག་ཏུ་ས་ཡོད་མ་རེད་བྲོ་བ་དེ། འོ་ལེ། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཉོ་བསམ་གི་ཡོད་ན་སྐར་མ་11་རིང་འདུག་ཨ་ནི་སྐར་མ་12་མཚམས་ནས་མར་ལེན་འགྲོ་གི་ཡིན་རེད་བ། ཉོ་སྒྲུབ་གནང་སྟངས་དེ་འདྲ་རེད་ཤག་འདི་ཞབས་ཏོ་བ་ལ་ཐེབས་རྟ་སེར་པོ་དེ་བརྒྱུད་ནས་ཨ་ནི་འདི་ཕར་སླེབས་ཚར་རྗེས་སྒོར་མོ་དེ་དེར་སླེབས་དང་ཏག་ཏག་འགྲིག་དེ་འདུག་འོ་ལེ། ཡ་ཨ་ནི་ཁོང་ཅིག་འགྲོ་ཡ། དེ་ནས་ཕར་ཅིག་འགྲོ། ཡ། བྲེལ་འགྲོ་ད། ཡ་ད་ཅི་བྱུང་མ་རེད། སྐར་མ་12། སྐར་མ་12་རིང་འདུག་ཨ་ནི་ཁྱེད་རྣམ་པ་ཚོས་ང་ཚོས་ད་གཅིག་ལབ་ཚར་དུས་མར་ལེན་འགྲོ་གི་ཡིན། འདི་ན་ཐེབས་རྟ་སེར་པོ་འདུག་བ། ཤིང་རྟ་སེར་པོ། ཨོ་ལེ་སེར་པོ་དེ་ཕར་སླེབས་ཚར་བ། ཨ་ནི་སྒོར་མོ་88་ཅིག་བཞག་ཡོད་རེད་བ། དེ་ཕར་སླེབས་དང་ཏག་ཏག་འགྲིག་དེ་ཡོད་རེད། ཨ་ནི་དོ་དགོང་ཉོ་ན་སང་ཉིན་ཞོགས་པ་སྔ་མོ་ནས་བསྐུར་ཡོང་གི་རེད། ས་ཆ་སོ་སོ་ག་རེ་ཡིན་ན་བསྐུར་ལ་དགོས་གི་མ་རེད། བསྐུར་ལ་དེ་ང་ཚོ་སྤྲད་འགྲོ་གི་རེད། སྦྲག་སྲིད་མགྱོགས་ཤོས་ནང་བསྐུར་ཡོང་རེད། གཅིག་ཉོས་ན་གཅིག་སྤྲད་གི་རེད། གཅིག་ལ་སྒོར་མོ་88་རེད། གཉིས་ལ་ཡང་སྒོར་མོ་88་རེད། གཅིག་ཉོས་ན་གཅིག་སྤྲད་གི་རེད་བ། འོ་ལེ་གསུམ་ཟེར་དུས་མར་ལེན་འགྲོ་གི་ཡིན། ཁྱེད་རྣམ་པ་ཚང་མ་ལོ་དགོངས་པ་མ་ཚོམ་ཞུ་གི་ཡིན། ཨ་ནི་ད་ཕལ་ཆེར་འགྲེལ་བཤད་དེ་ཙམ་རེད་བ། དེ་ཡིན་དུས་ཉོ་བསམ་མཁན་ད་མགྱོགས་པོ་རེད་བ། དེ་ཡིན་དུས་ཡང་ང་ཚོ་ནམ་རྒྱུན་འདི་འདྲ་ཅིག་ཇ་བཞག་གི་མ་རེད་ད། འོ་ཡ་ཁ་རུ་འདི་འདྲ་ཅིག་ཇ་བཞག་དེ་འདྲ་བྱས་ན་ཡང་ཁྱེད་རྣམ་པ་ཚོ་ཉོ་ཐུབ་མི་ཐུབ་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་དེ་རིང་ང་ཚོ་གོ་སྐབས་དམ་འཛིན་ཡིན། གསུམ་ཟེར་དུས་མར་ལེན་འགྲོ་གི་ཡིན། ཡ། གཅིག་གཉིས། གཉིས་རེད་ཚར་འདུག་བ། སླེབས་ཚར། འོ་ཡ་ད་སྒོར་མོ་བསྐུར་ས་ཐོག་ཏུ་ཡོད་རེད་བ། གསུམ། འོ་ཡ་ཨ་ནི་ཏག་ཏག་འགྲིག་ཤག་ད་ཉོ་ཚར་མཁན་ཡོད་ན་ཕར་ཕྱིན་ཉོས་བསྡད་ཡོད་རེད་བ། དེ་དུས་ང་ཚོ་ཡང་པ་བ་ཚང་ནས་འདི་ཇ་འདི་ལྟ་བུ་ཡིན་ན་ཅིག་མང་ཚོགས་ལ་གཙོ་བོ་ལས་སླ་བོ་བྱེད་ཡ་རེད་བ། གོང་ཚད་ཡིན་ན་རེད། ཨ་ནི་ང་ཚོ་གི་ཅིག་ཇ་འདི་ཡིན་ན་བོད་རང་གི་ཇ། ལྷག་པར་དུ་བེད་སྤྱོད་བཏང་མཁན་ཚོ་བཟོ་མཁན་ཚང་མ་བོད་རང་གི་བཟོ་གྲྭ་ད་དེ་འདྲ་ཅིག་ཆགས་བསྡད་ཡོད་དེ། དེ་ཡིན་དུས་ང་ཚོ་ཅིག་གོ་སྐབས་དམ་འཛིན་ཅིག་སྒོར་མོ་རྟག་པ་བཞིན་དེ་འདྲ་ཅིག་ངོ་སྤྲོད། སྐབས་ལ་ལ་ད་སྒོར་མོ་རྟག་པ་ཟེར་ན་ད་སྐབས་ལ་ལ་མ་གཏོགས་བཞག་ཐུབ་ཀྱི་མི་འདུག་གོང་ཚད་ཡིན་ན་སྟབས་བདེ་པོ་དངོས་གནས་བཞག་ཡོད་རེད། ཇ་འདྲ་ཡིན་ན་ལོ་3་ཁ་ལ་ཉར་བསྡད་ཡ་དེ་འདྲ་གི་ཇ་ཅིག་རེད་བ། འོ་ཡ་ཨ་ནི་ཚང་མ་ལོ་སྐུ་ཚེ་རིང་། དོ་དགོང་དེ་དང་དེ་ཙམ་བྱས། དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་སྐུ་ཚེ་རིང་། སྐུ་ཚེ་རིང་། སང་ཉིན་དུས་ཚོད་རྒྱས་པ་ལ་མཇལ་ཡོང་།